དེ་ནས་མི་དེ་ནས་ཚུར་བསྟོད་བསྔགས་བཏང་ཡོང་དུས་སོ་སོ་ན་ཚ་མེད་པ་གཞན་ཅང་མི་འདུག་ག། སོ་སོ་གཟུགས་པོ་ལ་ཡོད་དེ་ཉོ་གི་ན་ཚ་དེ་དྲག་གི་མི་འདུག་ག། སང་ནངས་དཀའ་ངལ་ཡོད་དུས་དེ་ག་ནི་མེད་པ་ཆགས་ཀྱི་མི་འདུག་ག། ཨ་ནི་དེ་རིང་བསྟོད་བསྔགས་བཏང་མི་ནི་སང་ཉིན་ཕན་ཆད་ནས་བྱས་པ་དཀའ་ལས་རྒྱག་མ་དགོས་དེ་འདྲ་དེ་འདྲ་ནི་ཅང་ཡོང་གི་མི་འདུག་ག། ཨ་ནི་ནད་པ་གཅིག་ངོས་ནས་ཆ་མཚོན་པ་ན་བསྟོད་བསྔགས་བཏང་མི་ནི་ལས་ན་ཚ་དྲག་ཡ་ཅང་མི་འདུག་ག། ན་ཚ་དྲག་ཉམས་དགོས་ཀྱི་མི་འདུག། ལས་རྫོགས་མ་རྫོགས་པ་དེ་སྲིད་དུ་ན་ཚ་ཉམས་ཉམས་པ་བསྡད་རྒྱུ་རེད་མ་གཏོགས་ཅིག་བསྟོད་བསྔགས་ཀྱིས་ན་ཚ་དྲག་ཡ་ཅང་མི་འདུག་ག། ན་ཚ་དྲག་ན་སྨན་ཟ་དགོས་ཀྱི་འདུག་ག། ཨ་ནི་མི་བསྟོད་བསྔགས་ཀྱིས་ན་ཚ་དྲག་གི་ཡོད་ན་སྨན་ཁང་བཙུགས་དགོས་ཡ་ཅང་ཡོད་མ་རེད་བ། སྨན་དགོས་ཡ་ཅང་ཡོད་མ་རེད། ན་སོང་ན་བསྟོད་བསྔགས་བཏང་དུས་ད་ནི་དྲག་འགྲོ་གི་རེད་བ། ང་ཚོས་རིན་པ་སྤྲད་བྱས་པའི་སྨན་ཁང་ལ་བསྡད་སྨན་རིན་མང་པོ་ཞིག་རེ་སྤྲད་དགོས་ཡ་ཅང་ཡོད་མ་རེད། ནང་མི་དེ་གིས་བསྟོད་བསྔགས་བཏང་དུས་ད་ནི་དེ་ལ། ད་བསྟོད་བསྔགས་ཀྱིས་ན་ཚ་དྲག་ཡ་ལ་ཅང་ཕན་གྱི་མི་འདུག་བ། དེ་དགོས་པ་གཉིས་པོ་དེ་གྲུབ་མ་སོང་བ། དེ་ནས་ལུས་བདེ་བ་ལ་ནི་སྤྲོ་ཡ་ཅང་མི་འདུག་བ། བསྟོད་བསྔགས་ཀྱིས། གཟུགས་པོ་བདེ་སྤྲོ་ཡ་འདི་ནི་ཅང་མི་འདུག་བ། དགོས་པ་གསུམ་པོ་དེ་གྲུབ་མ་སོང་བ། དེ་ནས་བསྟོད་བསྔགས་བཏང་དྲག་པོ་ཞིག་བྱུང་སྐད་གྲགས་བྱུང་དེ་གས་ཀྱིས་ཚེ་རིང་རིང་སྤྲོ་ཡ་ཅང་མི་འདུག་བ། ད་དེ་གས་གང་རུང་གཅིག་ལ་ཕན་རོགས་བྱས་ན་ད་དགོས་པ་གཅིག་གྲུབ་ཤག། བསྟོད་བསྔགས་བཏང་པ་དེ་དགོས་པ་དེ་བྱུང་ཟེར་ལབ་ཆོག་གི། དེ་ག་གེ་ལ་ཕན་ཡ་མི་འདུག་གོ་ད། ཚེ་རིང་ནི་འགྲོ་གི་མི་འདུག། སྟོབས་ཆེ་ནི་འགྲོ་གི་མི་འདུག། ན་ཚ་མེད་པ་ལ་ནི་ཕན་གི་མི་འདུག། ཡུལ་ལུས་བདེ་ནི་འགྲོ་གི་མི་འདུག། ད་བསྟོད་བསྔགས་ལ་ག་རེ་ཐོགས་ཟེར་གྱི་ཡོད། ད་བསྟོད་བསྔགས་རྩ་ཆེན་པོ་ཅིག་ཞེ་པོ་ཅིག་བསམ་ན་བརྩི་ནི་བརྩི་གི། བསྟོད་བསྔགས་བཏང་ཡོང་དུས་དགའ་སྣང་ཅིག་ཞེ་པོ་བྱེད་ཀྱི། དེ་དགའ་སྣང་བྱེད་དགོས་རྒྱུ་མཚན་ག་རེ་ཐོགས་ཟེར་ན་ད་མི་འདུག་ག་མེད་ཀྱང་། ད་དེ་ལས་ང་ཚོ་ཅིག་ཨ་ཕར་ཅིག་ལ་ཕྱིན་པ་ཡིན་ནའི་ལས་ཁོ་གང་ཚ་ཅིག་ནས་དངུལ་ཞིག་བབས་ཡ་འདུག་ག། ཨ་ནི་འབྲོག་པར་ཅིག་སེམས་ཅན་ཅིག་སེམས་ཅན་སྐུ་ལ་ཕྱིན་བྱས་དཀའ་ལས་རྒྱབ་ནས་ལས་གང་ཚ་གང་ཚ་ནས་ཅིག་མར་དང་འོ་མ་ལ་སོགས་པ་དེ་འདྲ་དང་ཞོ་དང་དེ་འདྲ་ཅིག་བབས་ཡ་འདུག་ག། ལས་ཁུངས་ལས་ཀ་ཅིག་ཕྱིན་པ་ཡིན་ནའི་ལས་གང་ཚ་གང་ཚ་ནས་ཁོ་ཕོགས་ཞིག་ལེན་ཡ་འདུག་ག། སློབ་གྲྭར་སློབ་སྦྱོང་བྱེད་ག་ཕྱིན་པ་ཡིན་ནའི་ལས་གང་ཚ་གང་ཚ་ནས་ཁོ་སློབ་གྲྭ་ཞིག་མཐོང་བྱས་ཨ་ནི་ཅིག་ཡོང་ཡ་འདུག་ག། སློབ་སྦྱོང་ཞིག་རག་ཡ་འདུག་ག། སྦྱོང་བརྡར་སྤྲད་ཡ་འདུག་ག། བསྟོད་བསྔགས་ག་གེ་ཅིག་མི་འདུག་ག་གེ་བསྟན་ཡ་མི་འདུག་ག། འདི་བྱུང་ཟེར་ཡ། ང་ལ་ད་རེས་བསྟོད་བསྔགས་བཏང་པ་ལ་བརྟེན་ནས་ད་སེམས་ནང་ནས་སྐྱིད་པོ་ཅིག་ནས་ཡོང་གི་འདུག། དེ་ནས་དངོས་གནས་དྲང་པོ་རེད་པ། མི་དེ་ནས་ཚོས་སོ་སོ་ལ་བསྟོད་བསྔགས་བཏང་དུས་སྐྱིད་པོ་ཅིག་དང་སྨད་ར་བཏང་དུས་མ་དགའ་བ་ཅིག་ཡོང་གི་འདུག་ག། ཏོག་ད་དེ་གཅིག་པོ་རེད་མ་གཏོགས་ཅིག་གིས་དེ་མ་ཡིན་པའི་དགོས་པ་ག་རེ་གྲུབ་འདུག་ཟེར་ན་གྲུབ་ཡ་མི་འདུག་ག། དེ་སོང་ད་བསྟོད་བསྔགས་ལ་དགའ་ནས་དགའ་རིན་ཟེར་མཁན་མི་འདུག་གསུངས་པ་རེད། ང་ཚོ་ཁ་སང་ཡི་རྟགས་ཡི་དོན་སོང་ང་། ལུས་ངག་ཡོད་ན་ལ་ཡ། ཁྱོད་རང་མི་ཁ་ཤས་ཤིག་གིས་བསྟོད་བསྔགས་བཏང་གི་འདུག་དེ་དགའ་ཡ་ཡོད་མ་ད། ཡང་མི་ཁ་ཤས་ཤིག་ཁྱོད་རང་སྨད་བཏང་གི་ད། ག་རེ་ཟེར་ན་མི་ཁ་ཤས་ཤིག་ཁྱོད་རང་མ་དགའ་མཁན་ཡོད་ད། ཡང་མི་ཁ་ཤས་ཤིག་ཁྱོད་རང་མ་དགའ་མཁན་ཞིག་སྨད་བཏང་གི་འདུག་ན་ཁྱོད་ཞེ་པོ་དེ་ལ་སྡུག་དགོས་ཡ་ཅང་ཡོད་མ་རེད། ཡང་ག་རེ་ཟེར་ན་མི་ཁ་ཤས་ཤིག་ཁྱོད་རང་བསྟོད་བསྔགས་བཏང་གི་ད། ག་རེ་ཟེར་ན་ཁྱོད་རང་དགའ་མཁན་དེ་གིས་ཁྱོད་རང་བསྟོད་བསྔགས་བཏང་གི་རེད་པ། དེ་སོང་བསྟོད་བསྔགས་བཏང་ནས་ཞེ་པོ་དེ་ལ་དགའ་ཡ་ཅང་མི་འདུག། སྨད་ར་བཏང་མཁན་འདུག་ག། སྨད་ར་བཏང་མཁན་ལ་ཞེ་པོ་དེ་ལ་སྡུག་ཡ་ཅང་མི་འདུག། ཡང་ང་བསྟོད་བསྔགས་བཏང་མཁན་འདུག་ག། ད་སྙོམས་པོ་བྱས་བསྡད་བྱས་ན་དེ་ཡག་འདུག་ག། གཅིག་ལ་ཞེ་པོ་ཅིག་སྡུག་གཅིག་ལ་ཞེ་པོ་ཅིག་དགའ་བྱེད་དགོས་ཡ་ཅང་མི་འདུག། སེམས་ཕར་སྙོམས་པོ་བྱས་ཞི་བདེ་ལྷིང་པོ་བྱས་ཕར་བསྡད་བྱས་ན་དགའ་འདུག་ག། ད་ང་ཚོ་སྤུ་གུ་སུ་བྱས་བསྟོད་བསྔགས་བཏང་ན་ལམ་སང་དེ་གས་ཅིག་དགའ་ཤོས་ཤོག། ཁྱོད་རང་དཔེ་པན་ཀྲང་རེད་ཟ་མ་རེད་པས། ཁྱོད་རང་སློབ་སྦྱོང་ཞེ་པོ་ཅིག་ཟ་མ་རེད་པས། སློབ་གྲྭའི་ནང་ནས་ཁྱོད་རང་ཤེས་ཤོས་རེད་མ་ཟེར། ང་རེད་ཟ་བྱས་ཏེ་ལམ་སང་དེ་གས་ཕུ་ཚུལ་ཤོས་ཤོས་ཆགས་འགྲོ་འདུག་ག། ད་ཡང་ཏོག་ཙམ་ཅིག་ཁོ་ཏིག་ཏིག་ཅིག་བཏང་མ་དེ་ཤི་དང་ལམ་སང་དཔའ་ཞུམ་བྱས་འགྲོ་ཡག་སོང་དེ་འདྲས་མེད་པ། དགའ་ཤོས་ཤོས་སྡུག་ཤོས་ཤོས་འདྲས་མེད་པ། ད་བློ་ཕར་བློ་སྟོབས་ཆེ་ཙམ་ཅིག་དགོས་རེད་གསུངས་པ་རེད། ཕར་སྟོབས་ཆེ་ཙམ་ཅིག། ཨ་མོ་ད་འདི་ཡག་པོ་ཞིག་འདུག་གོ། ད་ང་ཚོ་ཅིག་འཛམ་བུ་གླིང་འདིའི་སྒང་ལ་ཡང་ཅིག་ཕྱི་རྒྱལ་ཡིན་ནའི་འདྲ། ང་ཚོ་བོད་པ་ཡིན་ནའི་འདྲ། རྒྱ་མི་ཡིན་ནའི་འདྲ། སུ་ཡིན་ནའི་ལས་དཀའ་ལས་བརྒྱབ་བྱས་གསོན་པོ་སྡོད་ཡག་དམིགས་ཡུལ་གཙོ་བོ་དེ་དགོས་པ་བཞི་འདུག་གོ། ཚེ་རིང་པོ་ཆགས་ཡག་ཆེད་དུ་གཅིག་རེད། དེ་ནས་སྟོབས་ཆེན་པོ་ཆགས་ཡག་ཆེད་དུ་གཅིག་རེད། དེ་ནས་ལུས་བདེ་པོ་ཡོང་ཡག་ཆེད་དུ་གཅིག་རེད། དེ་ནས་ན་ཚ་མ་ཡོང་ཡག་ཆེད་དུ་དཀའ་ལས་རྒྱག་གི་ཡོད་པ། ཨ་ནི་ད་བསྟོད་བསྔགས་བཏང་ནས་དེ་དགའ་ཚོར་བྱེད་ཀྱི་ཡོད་དེ། བསྟོད་བསྔགས་ཀྱིས་གང་ཡང་ཡོང་ཡག་ཅང་མི་འདུག་གོ། མི་ཁྱོད་རང་བསྟོད་བསྔགས་བཏང་ནས་ལས་དེ་གས་ནི་ཅང་ཕན་གྱི་མི་འདུག་ག། ཚེ་རིང་རུ་འགྲོ་གི་མི་འདུག་ག། ན་ཚ་མེད་པ་ལ་ནི་ཕན་གྱི་མི་འདུག་ག། གཟུགས་པོ་བདེ་རུ་ནི་འགྲོ་གི་མི་འདུག་ག། ཁྱིམ་ཚང་ནང་གི་རྒྱུ་དཔལ་འབྱོར་དེ་ཚོ་ནི་ཡར་ཅང་འགྲོ་གི་མི་འདུག་ག། ནོར་དེ་ཚོ་ཚུར་ཁ་བཏགས་རེ་འགྲོ་ཡ་ད་ནོར་ཡར་འཕེལ་ཡ་ད་དེ་འདྲ་ལ་ནི་ཅང་ཕན་གྱི་མི་འདུག་ག། ད་བསྟོད་བསྔགས་ལ་ག་རེ་འདུག་ཟེར་གྱི་ཡོད་རེད། ག་རེ་ཁྱད་ཆོས་འདུག། ཁྱད་ཆོས་ག་གེ་མི་འདུག། དགོས་པ་ག་གེ་མི་འདུག། དེ་ང་དགའ་གི་ཟེར་གྱི་དེ་ནི་འདི་སྤུ་གུ་སྐྱེ་ཆེད་སུ་ཆགས་སོང་ང་། ད་ང་ཚོ་དེ་འདྲ་ཅིག་མ་གཏོགས་ལན་རྒྱབ་རྒྱག་ཡ་ཅང་མི་འདུག་ག། ཁྱོད་རང་མིས་བསྟོད་བསྔགས་བཏང་དུས་བསམ་ནང་ལ་དགའ་སྣང་ཞིག་སྐྱེ་གི་འདུག་ག། དགའ་སྣང་སྐྱེ་དགོས་རྒྱུ་མཚན་ག་རེ་ཡིན་པ་ཟེར་ནས་ང་ཚོ་མི་སོ་སོ་ཅིག་དྲིས་བཅུག་ན། ད་ལན་རེ་རྒྱག་ག་ཕྱིན་མིན་ན། ལན་ཅང་རྒྱག་ཡ་ཅང་མི་འདུག་ག། ད་དགའ་ཡག་གི་རྒྱུ་མཚན་ཅང་མི་འདུག། དེ་གང་ལྟར་ང་རའི་བསམ་ནང་ལ་དགའ་ཡོང་གི་ཟེར་ལབ་ཀྱི་ནི་མ་གཏོགས། འོ་ད་འདིར་ཟེར་གྱི་མ་གཏོགས་རྒྱུ་མཚན་ཅང་མི་འདུག། དེ་དགའ་ཡོང་གི་ཟེར་དུས་ཨ་ནི་མི་ལྐུགས་པ་ལས་ཀྱི་ཞིག་ད་རེད་བ། རྒྱུ་མཚན་མེད་ན་ལ་ཨུ་ཚུགས་རྒྱག་གི་འདུག་ན་འོ་དེ་ལ་ལྐུགས་པ་ཟ། འོ་དེ་རེད། ཨ་མོ་ད་འདི་ཡག་པོ་ཞིག་འདུག་ག། དཔེ་ཡག་པོ་འདུག་ག། དེ་སོང་དགའ་ནི་དགའ་ཡག་ཅང་ཡོད་མ་རེད་གསུངས་པ་རེད། བསྟོད་བསྔགས་བཏང་ནས་དགའ་ཡག་ཅང་ཡོད་མ་རེད། ད་སྨད་ར་བཏང་ནས་ཤུགས་དེ་ནས་སེམས་སྐྱོ་བྱས་མ་སྐྱིད་པ་ཞིག་དགོས་རྒྱུ་མཚན་ཅང་ཡོད་མ་རེད། ད་ལྟའི་གནས་སྐབས་ལ་ཡང་བླ་མ་བསམ་གྱིས་མི་ཁྱབ་པ་ཞེ་པོ་དེ་ནས་དངོས་གནས་དཔེ་སངས་རྒྱས་སྐུ་ཞབས་སློབ་དཔོན་སུ་འདྲ་ལས་ཁ་བཏང་འདྲ་མ་འདྲ་བྱས་དེ་འདྲ་འདྲ་ཡོད་རེད། ང་རང་ཚོ་མི་དཔེ་ས་གའི་བུ་སྲིན་སོགས་བྱས་མི་ཐེབས་ཆག་ཅིག་ལ་ད་དེ་བས་ཀྱང་ཡོད་ཆོག་ཏུ་ཆོག་ཡོང་འོས་པར་ཆགས་དེར་བ། དེ་ཙང་ཡང་སྡུག་དགོས་ཧ་ཅང་ཡོད་མ་རེད་ཡ། ཡང་སོ་སོའི་ཕ་མ་སྤུན་ཀྱག་དང་པཱ་ལགས་དང་ཨ་མ་ལགས་དེ་གིས་སོ་སོར་བསྟོད་བསྔགས་བཏང་གི་རེད། སོ་སོའི་དགོན་པ་གཅིག་པུ་དང་དེ་གིས། ཡང་ཁོ་ཚོས་བསྟོད་བསྔགས་བཏང་གི་ཆེ་ཆེ་ཤོས་དེ་འདྲ་དགའ་བྱས་དཔེ། ལྟོ་བའི་ཟ་མ་དགོས་པའི་དཔེ་དགའ་བྱས་སྡོད་དགོས་དེ་འདྲའི་ཅང་བྱེད་དགོས་ཅང་ཡོད་མ་རེད། ཡང་མི་ཁ་ཤས་ཀྱིས་ཁྱོད་རང་མ་འདོད་པའི་རྣམ་འགྱུར་བསྟན་གྱི་རེད། ད་སྙོམས་པོར་བྱས་བསྡད་བྱས་ན་ད་ག་འགྲིག་གི་འདུག། བརྒྱ་ཆ་50ཐམ་པས་མ་འདོད་པའི་རྣམ་འགྱུར་བསྟན་གྱི་རེད། བརྒྱ་ཆ་50ཐམ་པས་དགའ་བའི་རྣམ་འགྱུར་བསྟན་གྱི་རེད། ད་ག་འདྲ་བྱས་བསྡད་བྱས་ན། ཁོ་ཞེ་པོ་འདྲ་དཔེ་སེམས་ལ་ཡང་ཕོག་ཐུག་ཆེན་པོ་བྱས་བདེ་སྡུག་གི་ཕུད་ཆེན་པོར་ཆགས་བྱས་འགྱུར་བ་ཆེན་པོ་བྱས་ཏེ་ཡག་པོ་མི་འདུག་ག། འོ་ད་འདུག་སེ་ད། ཨ་མོ་ཡག་ལ་ཡ། ལུས་བདེ་བ་ཡང་མི་འགྱུར་རོ་ཞེས། བདག་ནི་རང་དོན་ཤེས་གྱུར་ན། དེ་ལ་རང་དོན་ཅི་ཞིག་ཡོད། ད་དངོས་གནས་དོན་དག་ཤེས་མཁན་གྱི་མི་གཅིག་ཡིན་ན་བསྟོད་བསྔགས་ལ་དོན་དག་རྒྱུན་ནས་མི་འདུག་བ་གསུངས་པ་རེད། དེ་ལ་རང་ལ་བསྟོད་དེ་དགོས་པ་མི་འདུག། གཞན་ལ་བསྟོད་དེ་དགོས་པ་མི་འདུག། དེ་ལ་དགོས་པ་རྒྱུན་ནས་མི་འདུག་ག། མི་བསམ་བློ་གཏོང་ཤེས་མཁན་ཞིག་ཡིན་ན། ད་མི་བྱབ་ཆུང་ངུ་ཞིག་ཡིན་ན་ཨ་ནི་བསྟོད་བསྔགས་ལ་ཡང་རེ་བ་ཞེ་པོ་རྒྱག་གི་རེད་བ། བསྟོད་བསྔགས་ཀྱི་དོན་དག་ལ་དཀའ་ལས་རྒྱབ། བསྟོད་བསྔགས་ཀྱི་དོན་དག་ལ་ཡང་ཞེ་པོ་ཅིག་རེ་བ་རྒྱབ། ཞེ་པོ་བྱེད་ཀྱི་འདུག་བ། ད་མི་དོན་དག་ཤེས་མཁན་ཞིག་ནི་བསྟོད་བསྔགས་ལ་གའི་རེ་བ་རྒྱབ་རྒྱག་ཅང་མི་འདུག་ཟེར་གྱི་ཡོད། དོན་དག་ག་རེ་ལྟོ། ག་པར་ཕན་གྱི་ལྟོ། དཔེར་ན་ལྟོ་ཟ་མཁན་གཅིག་གིས་ཟ་མ་དགོས་པ་བྱས་ནས་གྲོད་ཁོག་རྒྱགས་བྱས་སྡོད་ཡ་ཅིག་ལ་འདུག་ཟེར་ན་དེ་ལས་ཕན་ཡ་མི་འདུག་བ། བསྟོད་བསྔགས་ཀྱིས། དེ་ལས་ཕན་ཡ་མི་འདུག་བ། ད་ག་གེ་ལ་ཕན་ཡ་མི་འདུག་བ་ཟེར་གྱི་ཡོད། བསྟོད་བསྔགས་ཀྱིས་ག་གེ་གཅིག་ལ་ཕན་ཡ་དེ་མི་འདུག་བ། བདག་ནི་རང་དོན་ཤེས་གྱུར་ནས། དེ་ལ་རང་དོན་ཅི་ཞིག་དེ་དངོས་གནས་རེད་འདུག་བ། དེ་ལ་དོན་དག་མི་འདུག་བ། ད་དུང་བསྟོད་བསྔགས་བཏང་བྱས་ཡག་པོ་ཞེ་དྲག་མ་བྱུང་ན་ཕུ་ཚུད་ཕུ་ཚུད་ཚུད་དུས་ད་ཨ་ནི་གཅིག་གིས་སོ་སོའི་གྲོགས་ཚང་མ་འཛོམས་པ་སྤྱོད་པ་དེ་ཚོ་གང་ག་ལ་ཡ་མཐོང་ཆུང་བྱས། བརྙས་བཅོས་བྱས། ཐུབ་ཚོད་བཏང་། ང་རྒྱལ་སྤོབས་པ་བྱས། དེ་འདྲ་བྱས་ཉེན་ཁ་སླེབས་ཡོང་གི་འདུག་བ། བསྟོད་བསྔགས་དེ་ཡག་པོ་མི་འདུག་གོ། ང་ཚོ་ཆོས་པ་གཅིག་ལ་ཡ་དགྲ་ཁ་གཏད་གཙོ་བོ་གཅིག་བསྟོད་བསྔགས་འདི་ལྟ། གྲོགས་ཉེ་ན་སྐྱོན་ལ་སྡུག་སྡུག་ཟེར་གྱི་མ་གཏོགས་གྲོགས་ཉེ་ན་བསྟོད་བསྔགས་གཏོང་ཟེར་ལབ་ཀྱི་མི་འདུག་བ། སྐྱོན་ལ་སྡུག་སྡུག་རེད་ཟེར་ནས་གྲོགས་པོ་ཤ་ཚ་རྣམ་དག་རྒྱན་ཁྱེར་ཆོག་བྱས་ན་མི་ཕ་གིའི་རྒྱན་ཁྱེར་མཁན་ཤ་ཚ་ཆོག་བྱས་ན་སྐྱོན་ལ་སྡུག་སྡུག་རེད་ཟེར་གྱི་འདུག་བ། ད་ཁོ་རྒྱན་མ་བརྒྱབ་བྱས་ཁོ་ཆུ་ལ་གཡུག་མཁན་ཞིག་ནི་ཁོ་བསྟོད་བསྔགས་བཏང་དགོས་རེད། མི་ངན་པ་དེ་འདྲ་ཁ་ཅིག་གིས་ཆུ་ལ་གཡུག་དུས་ཕར་འགྲིག་འགྲོ་གི་མེད་ན་ནི་འོ་ད་བུ་ཁྱོད་ལས་དགོས་པ་ད་བུ་ཁྱོད་ལས་མཛེས་པའི་ཇོ་མོ་འདུག་ཟེར་ལབ་ཀྱི་བསྡད་ཀྱི་རེད་བ། ཁོ་ཆུ་ལ་གཡུག་ཡ་ལབ་ཀྱི་ཤེས་ཀྱི་ན། ད་རྒྱན་ཁྱེར་ཆོག་བྱས་ན་ཁ་ཐུག་དེ་སྡུག་སྡུག་གི་རེད། འོ་འདི་བྱེད་རྒྱུ་མ་ད་འདི་འགྲིག་གི་མི་འདུག་ག། འདི་བྱེད་རྒྱུ་མ་འདུག་འདི་འགྱུར་བ་གཏང་དགོས་དགོས་ཀྱི། བྱས་ཙང་དངོས་གནས་བྱས་ན་བསྟོད་བསྔགས་ལ་གལ་མི་འདུག་ག། ད་རེད་དེ་ང་རང་ཚོས་ཅིག་བསམ་བློ་ནང་ལ་ཡ་ད་ག་ན་རེ་འདི་བཤད་ཀྱི་ཡོད་རེད་བ། ང་ཚོ་ང་སྐྱིད་པོ་བྱེད་དགོས་འདུག་གཟུགས་པོ་དེ་དེར་འཇོག་ཉིན་གྱི་སུ་རེད། སྐྱིད་པོ་བྱུང་སྐོར་དེ་གལ་ཏན་ཏན་ཙམ་མི་འདུག་ག། བདག་ནི་རང་དོན་ཤེས་གྱུར་ནས། དེ་ལ་རང་དོན་ཅི་ཞིག་ཡོད་གསུངས་པ་རེད། དེ་ལ་རང་དོན་རྩ་བ་ཉིད་ནས་མི་འདུག་ག། དོན་དག་མི་འདུག་ག་གསུངས་པ་རེད། དོན་དག་ཟེར་དུས་ཅང་མ་མི་འདུག་སྟེ་ང་རང་སེམས་སྐྱིད་པོ་ཞིག་བྱུང་ན་འགྲིག་གི་འདུག་ང་རའི་རེ་བ་དེ་གཙོ་བོ་དེ་སེམས་སྐྱིད་པོ་ཡོང་ཡ་དེ་ཡིན་ཟེར་ན། གཞན་པ་གང་དགོས་ཡ་མི་འདུག་ཚེ་རིང་པོ་དགོས་ཡ་ཅང་མི་འདུག་སྟོབས་འབྱོར་ཆེན་པོ་དགོས་ཡ་ཅང་མི་འདུག་ན་ཚ་མེད་པ་དགོས་ཡ་ཅང་མི་འདུག་གཙོ་བོ་སེམས་སྐྱིད་པོ་ཞིག་བྱུང་ན་ད་གས་འགྲིག་གི་འདུག་བསྟོད་བསྔགས་བཏང་དུས་ཕི་ནས་སུ་བསྟོད་བསྔགས་བཏང་དུས་སེམས་སྐྱིད་པོ་ཞིག་འདུག་འདི་འགྲིག་གི་ཟེར་གྱི་འདུག་ན། ཡིད་བདེ་འབའ་ཞིག་འདོད་ན་ནི། རྒན་སོགས་ཆང་ཡང་བསྟེན་དགོས་སོ། ཨ་ནི་སེམས་སྐྱིད་པོ་གཅིག་པོ་ཅིག་དོན་དུ་གཉེར་ཡིན། ཉིན་ལྟར་བཞིན་རྒྱན་པོ་འགྱེད། ཆང་འཐུང་། ཤོ་སྦག་རྩེ། རྩེད་མོ་རྩེ། རྟགས་རྒྱབ། མ་ཅང་རྒྱབ། འདུག་སྡོད་དགོས་ཅིག་རེད། སེམས་སྐྱིད་པོ་གཅིག་པོ་དོན་དུ་གཉེར་ཡིན། དེ་ཚོ་སྐྱིད་པོ་ཡོད་རེད་པ། འདུག་སྡོད་དགོས་ཅིག་ཉིན་ལྟར་རེ་བཞིན་ཉི་མ་གནམ་ལ་གང་ཞིག་གང་ཤར་ཁྱོད་ཆང་འཐུང་ར་བཟི་བྱས་སྡོད་ད། སེམས་སྐྱིད་པོ་གཅིག་པོ་དོན་དུ་གཉེར་ཡིན་ན། ད་ང་རང་ཚོ་དོན་དུ་གཉེར་ཡ་དེ་སེམས་སྐྱིད་པོ་དེ་རེད། རེད་དེ་སེམས་སྐྱིད་པོ་དེ་ཕན་ཕུགས་སུ་ཕན་དུ་འགྱུར་བའི་སེམས་སྐྱིད་པོ་ཞིག་དོན་དུ་གཉེར་དགོས་ཀྱི་རེད་པ། གནས་སྐབས་ཀྱི་སེམས་སྐྱིད་པོ་ཙམ་ཞིག་མིན་པ་བྱས། ཕུགས་ལ་ཕན་དུ་འགྱུར་མི་རྣམ་དཔྱོད་དང་ལྡན་པའི་སེམས་སྐྱིད་པོ་ཞིག་དོན་དུ་གཉེར་དགོས་ཀྱི་རེད་པ། ཕུགས་རྒྱང་རིང་པོའི་སེམས་སྐྱིད་པོ། ནམ་ཡང་དཔེ་ཅིག་སེམས་མ་སྐྱིད་པ་དང་སྡུག་བསྔལ་དེ་དེ་འདྲ་ལ་ངོ་བོ་ལ་ཕར་འགྱུར་རྒྱུ་མེད་དེ་འཇོག་གི་སེམས་སྐྱིད་པོ་ཞིག་ང་ཚོས་དོན་དུ་གཉེར་དགོས་ཀྱི་རེད། ང་ཚོའི་ད་ལྟའི་སེམས་སྐྱིད་པོ་དོན་དུ་གཉེར་གྱི་ས་དེ་ཁོ་འགྱུར་བའི་སྡུག་བསྔལ་རེད། ཁོ་སྐད་ཅིག་གཉིས་པ་འགྱུར་བ་འདུག་སྟེ་སོང་ན་ཁོ་སྡུག་བསྔལ་སྐྱེ་ཡོང་གི་རེད་པ། དེ་སོང་སེམས་སྐྱིད་པོ་མཚན་ཉིད་པ་ཞིག་མ་རེད། ཁྱོད་ཡིད་བདེ་པོ་བསྟེན་ན་སེམས་སྐྱིད་པོ་གཅིག་པོ་དོན་དུ་གཉེར་གཉེར་ཡིན་ཟེར་ན་ཨ་ནི་ཁྱོད་རྒྱན་པོ་འགྱེད་ཡ་དང་ཆང་འཐུང་ཡ་དང་རྩེད་མོ་རྩེ་ཡ་འདྲ་ཉིན་གང་ཞིག་གླིང་ག་མར་ཕྱིན་བྱས་རྒྱན་པོ་འགྱེད་རྩེད་མོ་རྩེ་ཆང་འཐུང་བྱས་སྡོད་ད། སེམས་སྐྱིད་པོ་གཅིག་པོ་དོན་དུ་གཉེར་གཉེར་འདུག་སྡོད་ད་ཟེར་གྱི་རེད། ཉི་མ་གཅིག་གཉིས་ཕྱི་དྲོ་ཁྱོད་སྐྱིད་པོ་ཡོད་དེ་ཡང་གང་འཚམ་ཅིག་ནས་ཡང་སྐྱིད་པོ་ཅང་ཡོད་མ་རེད་ད་དེ་ལས། འོ་དེ་རེད་དེ་སྐྱིད་པོ་ཡོང་ཡ་ཡོད་མ་རེད། ཡིད་བདེ་འབའ་ཞིག་འདོད་ན་ནི། རྒྱན་སོགས་ཆང་ཡང་བསྟེན་དགོས་སོ་ཟེར། ད་ཁ་ཤས་སྐད་གྲགས་ཡོང་ཡག་གི་ཆེད་དུ་ནོར་གཏོང་གི་ཡོད་རེད། གྲགས་པའི་དོན་དུ་ནོར་གཏོང་ཞེས་ཟེར་གྱི་འདུག་ག། སྐད་གྲགས་ཡོང་ཡག་གི་ཆེད་དུ་འགྲོ་སོང་མང་པོ་བཏང་ནས་ནོར་བཏང་ནས་ཨ་ནི་སྐད་གྲགས་ཚུར་ཡོང་ཡག་རྩིས་རྒྱག་གི་ཡོད་པ། འོ་དེ་རེད། གྲགས་པའི་དོན་དུ་ནོར་གཏོང་ཞེས་བཤད། ད་སྐད་གྲགས་ལ་ཡང་ཆགས། བསྙེན་བཀུར་ལ་ཆགས། སྙན་གྲགས་ལ་ཆགས་ནས་ཨ་ནི་སོ་སོས་ཅིག་དཀའ་ལས་བརྒྱབ་ནས་བསགས་ཞུ་ཡོང་གི་ཅིག་རྒྱུ་དཔལ་འབྱོར་དེ་ཚོ་ཨ་ནི་སྐད་གྲགས་ཡོང་ཡག་གི་ཆེད་དུ་ཕར་བཏང་ནས་གྲགས་པའི་དོན་དུ་ནོར་གཏོང་ཞེས་ཟེར་དེ་ཡིན་པ་རེད། ད་ཁ་ཤས་ནི་ཅིག་སྨན་མི་དེ་འདྲས་ད་དེ་ནས་ཁག་ཅིག་ཁོ་དཔའ་བོ་རེད་ཟེར་མི་ངེས་སམ་དེ་འདྲས་ཀྱི་ཅིག་གཏམ་དེ་ཅིག་ལ་ཆགས་བྱས་ཨ་ནི་ཡང་སོ་སོའི་སྲོག་ལ་བློས་གཏོང་དགོས་རེད། ང་ཚོ་སྤུ་གུ་ཆུང་ཆུང་དེ་གཅིག་པ་ཡིན་པ། ད་ཚོ་ལ་ཐི་ལུ་རི་དེ་བྱས་ཨ་ནི་མིག་དཀྱིལ་དེ་གཡུག་བྱས་ད་ལྕགས་ཡིན་ན་ངར་ཟངས་ཡིན་ན་ཤུར་ལབ་དུས་ཨ་ནི་ཏོག་ཙམ་ཏོག་ཙམ་རྒྱག་ག་བྱེད་ཀྱི་རེད་བ། མི་རྒན་པའི་སྤུ་གུ་ཁྱོད་ཡོད་དུས། ད་དངོས་གནས་བྱས་ན་དེ་གྱོང་རག་འགྲོ་བྱེད་ཀྱི་ཡོད་དེ་ཨ་ནི་ཞིབ་འཇུག་བྱས་པས་ཟེར་ཅིག་ངོས་འཛིན་བྱ་བྱེད་ཀྱི་རེད་བ། དེ་ཏོག་ཙམ་གཏོང་མ་ཐུབ་ཡིན་ན་ཨ་ནི་ཁོ་ལས་གོ་མི་འདུག་ཟེར་མི་ངོས་རེད་བསམ་བྱས། ཏོག་ཙམ་བཏང་ག་བྱས་དེ་ག་འདི་སྤུ་གུ་གཞན་པ་ཞིག་གིས་རྐང་པས་ཏོག་ཙམ་བཏང་ག་བྱས། ཁོ་ཏོག་ཙམ་བཏང་ན་ཚ་བཏང་དུས་ཨ་ནི་གང་ཚོད་ཅིག་ནས་ཨ་བཏང་གི་ཡོད་མ་ཨ་ནི་ཤུ་རེ་བྱེད་ཀྱི་ཡོད་རེད་པ། ད་དེ་གྲགས་པའི་དོན་དུ་ནོར་གཏོང་བ་དང་ཨ་ནི་བདག་ཉིད་ཀྱང་གསོད་བྱེད་པའི་ཕྱིར་རིགས་ཁ་ཅིག་གིས་སོ་སོ་གསོད་ཀྱི་ཡོད་ད། པར་མ་རེད་མི་དེ་པར་ལས་ཀོ་ཞིབ་ཤོག་ཟེར་དེ་འདྲའི་རིགས་ཅིག་གི་མཚན་སྙན་གྲགས་དེ་འདྲ་ལ་ཆགས་ནས་ཨ་ནི་སྲོག་སྐྱེལ་ཡ་དེ་འདྲ་ཡོང་གི་ཡོད་པ། ཁོ་པར་མ་རེད་ཁོ་རང་སྲོག་བློས་བཏང་པ་ཟེར་དེ་འདྲའི་གི་གཏམ་སྙན་གྲགས་ཅིག་ལ་ཆགས་ཅིག་བདག་ཉིད་ཀྱང་ལ་གསོད་བྱེད་ན། གྲགས་པའི་དོན་དུ་ནོར་གཏོང་གི་ཡོད་རེད། ནོར་དེ་ཚོ་རྒྱུ་དཔལ་འབྱོར་དེ་ཚོ་ཞེ་པོ་བཏང་བྱས་སྐད་གྲགས་ཡོང་ཡ་རྩིས་རྒྱག་གི་ཡོད་རེད། ཨ་ནི་སྲོག་བཏང་ནས་ཨ་ནི་སྐད་གྲགས་ཡོང་ཡ་རྩིས་རྒྱག་གི་ཡོད་རེད། སྲོག་བཏང་ཚར་ནས་སྐད་གྲགས་ཡོང་སོང་ན་དེ་ཁ་ཤས་སོ་སོ་ཕན་ས་ད་སྐད་གྲགས་དེ། དཔེར་ན་ཤི་ཚར་ནས་ཅིག་མྱ་ངན་ཚོགས་འདུ་ཚོགས་སྐད་གྲགས་བཤད་ཧྲོན་ཅི་ན་བཤད་དེ་ན་བཤད་ཕྱིན་ཧ་ར་ཕན་ཐོགས་དེ་ག་བ་ཕན་ཐོགས་རེད། དུས་ཚོད་པོ་ནང་ལ་ག་གེ་ཡོད་མ་རེད། སོ་ཕན་གི་རེད་ཟེར་གི་རེད། ཤི་ནས་དེ་ཁོ་སུ་ལ་བདེ། སོ་ཕན་གི་རེད། ག་གེ་ཕན་ཡ་མེད་བ། ཁོ་སེམས་སྐྱིད་པོ་བྱུང་སོང་ཁོ་ནི་ཤི་ཚར་རེད། བདེ་ཞོ་མ་རེད་ད། སོ་སོ་ཅིག་དཀའ་ལས་རྒྱག་གཙོ་བོ་དེ་ཅིག་རྒྱུ་དཔལ་འབྱོར་དང་ཅིག་དེ་འདྲ་གི་དོན་དག་ལ་ཡང་དཀའ་ལས་རྒྱག་གི་ཡོད་རེད། ཨ་ནི་རྒྱུ་དཔལ་འབྱོར་དེ་ནི་མཚན་སྙན་གྲགས་ཚུར་ཡོང་ཡག་གི་ཆེད་དུ་ཕར་བཏང་བཞག་དགོས་བ། ཨ་ནི་མཚན་སྙན་གྲགས་དེ་དངོས་སུ་སླེབས་ཡོང་པའི་ཁུ་ཐུག་ལ་ད་ཁྱོད་ལག་པ་སྟོང་པ་རེད། ག་རེ་ཕན་སོང་ཟེར་གྱི་ཡོད་ད། ད་ཁྱེད་ཕན་ཡ་མི་འདུག་ཨ། ཚིག་འབྲུ་རྣམས་ཀྱིས་ཅི་ཞིག་བྱ། ཤི་ནས་དེ་ཁོ་སུ་ལ་བདེ་ཞེས། ད་དེ་འདུག་གོ། བྱེ་མའི་ཁང་བུ་རྡིབ་གྱུར་ནས། བྱིས་པ་རྣམས་ནི་གར་བྱེད་ངུ། དེ་བཞིན་བསྟོད་དང་གྲགས་ཉམས་ནས། རང་གི་སེམས་ནི་བྱིས་པས་བཞིན། ད་སྤུ་གུ་ཐ་ཚོ་ཀོ་ལོ་རྩེ་སྡོད་དུས་ཨ་ནི་བྱེ་མའི་ཁུང་བུ་དེ་ལ་ཡང་ཟུག་གི་རེད་བ། བྱེ་མའི་ཁང་པ་དེ་ལ་ཡང་ཟུག་གི་རེད་བ། ཆུའི་ཁྱེར་དུ་རྩེད་མོ་རྩེ་བྱས་སྡོད་དུས། ཨ་ནི་སྤུ་གུ་གཞན་པ་གཅིག་གིས་དེ་སྡོམ་རྒྱག་ཞུས་དེ་ཕར་གཏོར་བཞག་ན་ཨ་ནི་སྤུ་གུ་ཡི་གེ་བརྩིགས་དུས་ཉིད་དེ་ཤེའུ་ཅུང་ངུ་ག་ཞིག་རེད་བ། ཁོས་ངའི་ཆུ་ཁོལ་ནང་ཞིག་ལོག་སོང་ཟེར་ནས། ད་དངོས་གནས་བྱས་ན་དེ་ངུ་དགོས་ཡག་དེ་འདྲའི་སྡུག་བསྔལ་ཞིག་འདྲ་ཁྱེར་བ་ཆགས་མི་འདུག་ཁྱེད་རང་ཆུ་བོ་དེ་ལ་ལྕམ་འགྲོ་སོང་དེ་འདྲས་བཏང་ཤོག་རྡོ་ལ་འགྲོ་སོང་དེ་འདྲས་བཏང་ཤོག་ལྷ་ས་ལ་འགྲོ་སོང་དེ་འདྲས་བཏང་ཤོག་ཨ་ཕོ་ལ་འགྲོ་སོང་དེ་འདྲས་བཏང་ཤོག་ད་ངས་འགྲོ་སོང་མང་པོ་བཏང་ཤོག་དེ་རིང་ཁོ་ལོག་སོང་ཕྱིན་དེ་འདྲས་ཞིག་ཟེར་ཡ་ཡོད་ཟེར་འདི་གཅིག་རེད་དེ། ཁྱེད་ག་གེ་དེ་རྩེད་མོ་རྩེ་ཡག་ཞིག་རེད། ད་ང་རང་ཚོས་སྐད་གྲགས་ཀྱི་དོན་དག་ལ་བསམ་བློ་བཏང་བྱས་ཧུར་ཐག་པ་ཐག་བྱས་ནས་རིག་པ་སྒྲིམ། དེ་མ་བྱུང་བ་ཁུ་ཐུག་ལ་འགོག་རྐྱེན་འཕྲད་ཡོང་དུས་ཅིག་སེམས་མ་སྐྱིད་པ་བྱས་ངུ་ཅིག་བྱེད་ཀྱི་སྡོད་ཡ་དེ་འོ་དེ་ད་གཅིག་པ་རེད་གསུངས་པ་རེད། ད་རང་གི་སེམས་ལ་བྱིས་པ་ཞིག་བྱིས་པ་སོ་སོ་སྐྱེ་བོ་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ཁ་ཤས་སྐད་གྲགས་བྱུང་ན་དགའ། ཨ་ནི་སྐད་གྲགས་མ་བྱུང་བ་བྱས་ཁ་ཤས་ཀྱི་ཐོག་འགོག་རྐྱེན་འཕྲད་འཕྲད་དེ་བྱས་འདུག་ད་ཨ་ནི་ངུས་ནས་ང་ད་རེས་དཔེ་ཡག་པོ་ཞེ་པོ་ཅིག་ལག་འཁྱེར་དེ་མ་སོང་ན་ནི་ཡག་པོ་ཞེ་པོ་ཅིག་རག་འགྲོ་ཅིག་ཡོད་ནས་ཅི་ཅིག་བཀག་ཤག་བྱས་ཨ་ནི་ངུས་བྱས་དཔེ་ཞེ་པོ་ཅིག་དཔེ་ཅིག་ཁ་ཤས་རེ་ཤག་ནི་འདྲ་ཡོང་བསྡད་ཡོད་རེད་པ། ད་ཚོ་ལྐུགས་པའི་ལས་ཀ་རེད་འདུག་གས་ཟེར་གྱི་ཡོད། ལྐུགས་པ་རེད་མི་འདུག་གས། སྤུ་གུ་དེ་འདྲས་ཀྱི་ཐབ་ཚང་ཁོ་ལོག་རྩེད་བྱས་དེ་ལོག་བྱས་ངུས་པ་དེ་གཅིག་པ་རེད་མི་འདུག་གས། རང་གི་སེམས་ནི་བྱིས་པ་ཞིག་ཟེར་འདུག་ག་བྱིས་པ་སོ་སོའི་སྐྱེ་བོ་དེ་གཅིག་པ་རེད་ཤག་རེ་ཞིག་བགྲང་ལ་སེམས་མེད་ཕྱིར། བདག་ལ་བསྟོད་བཟོད་ཡོད་མི་སྲིད། བདག་ལ་གཞན་དགའ་ཞེས་གྲགས་པ། དེ་ནི་དགའ་བའི་རྒྱུ་ཡིན་གྲང་། སྤྱིར་བཏང་ནས་ཕི་ནས་སུ་བསྟོད་བསྔགས་བཏང་ཡོང་ཡག་གི་ཁྱེད་རང་ཡག་པོ་ཞེ་པོ་ཅིག་ཡོད་ད་ཟེར་ཡག་གི་བསྟོད་བསྔགས་དེ་ལ་ཡ་སྒྲ་དེ་ལ་ཡ་དེ་ནས་བསྟོད་བསྔགས་ཀྱི་ཚིག་གཅིག་ཡོད་རེད་བ། སྒྲ་ཅིག་དེ་ལ་སེམས་ཡོད་མ་རེད་ཞེས་པ་རེད། དེ་སང་ཁོས་ཁྱོད་རང་ལ་ཡ་བསྟོད་བསྔགས་གཏོང་བསམ་བསམ་གྱི་བསམ་བློ་ཡོད་མ་རེད། སྒྲ་དེ་ག་རེ་ཟེར་ན་ཁོ་སེམས་མེད་ཀྱི་ཆགས་བསྡད་ཀྱི་རེད་བ། སྒྲ་ལ་སེམས་ཁེལ་ཡོད་མ་རེད་བ། སེམས་དེ་ང་ཚོ་ཅིག་གང་ཟག་ཟེར་ཅིག་གི་མི་དེ་དེ་འདྲས་ཀྱི་རྒྱུད་ལ་ཚུར་བཤད་རྒྱུ་རེད་མ་གཏོགས་ཅིག་སྒྲ་ལ་སེམས་ཡོད་མ་རེད། དེ་སང་སྒྲ་ཁོ་རང་གི་ངོས་ནས་ཁྱོད་རང་ལ་ཡ་བསྟོད་བསྔགས་གཏོང་བསམ་བསམ་གྱི་བསམ་བློ་ཡོད་མ་རེད་བ། རེ་ཞིག་བགྲང་ལ་སེམས་མེད་ཕྱིར། བདག་ལ་བསྟོད་བཟོད་ཡོད་མི་སྲིད། ད་བདག་ལ་གཞན་དགའ་ཞེས་གྲགས་པ། དེ་ནི་དགའ་བའི་རྒྱུ་ཡིན་གྲང་ཟེར་ན། ཨ་ནི་ཁྱོད་རང་ལ་ཡང་མི་གཞན་པས་བསྟོད་བསྔགས་བཏང་ཡོང་དུས་དགའ་པོ་ཞེ་པོ་ཅིག་ཡོང་གི་འདུག་ག་དེ་ང་ཚོ་ཡོང་གི་འདུག་ག་མི་གཞན་པས་བསྟོད་བསྔགས་བཏང་དུས་སོ་སོ་ལ་བསྟོད་བསྔགས་བཏང་དུས་བསམ་བློ་ནང་ལ་ཡང་སྐྱིད་སྣང་ཅིག་སླེབས་ཡོང་གི་འདུག་ག་དགའ་པོ་ཅིག་ཡོང་གི་འདུག་ག་དེ་དགའ་པོ་ཡོང་དགོས་ཡ་རྒྱུ་མཚན་ག་རེ་ཡིན་པ་ཟེར་དུས་ང་ལ་བསྟོད་བསྔགས་བཏང་དུས་བསྟོད་བསྔགས་བཏང་མཁན་ཁོ་རང་ལ་སྐྱིད་སྣང་ཅིག་ཡོང་གི་འདུག་དགའ་པོ་ཅིག་ཡོང་གི་འདུག་དེ་སོང་ཙང་ཨ་ནི་ང་ལ་དགའ་པོ་ཡོང་གི་ཟེར་ལབ་ཡིན་ན། ད་ཁོ་རྒྱུ་མཚན་ཡོད། མི་གཞན་པས་ང་ལ་བསྟོད་བསྔགས་བཏང་དེ་ལ་ཡང་ང་སེམས་སྐྱིད་པོ་འདུག་ང་དགའ་པོ་འདུག་ཨ་ནི་ང་དགའ་པོ་ཡོང་དགོས་ཡ་གི་རྒྱུ་མཚན་ཡོད། ག་ཟེར་ན་ཁོ་རང་གིས་ང་བསྟོད་བསྔགས་བཏང་པ་ལ་བརྟེན་ནས་ཁོ་རང་གི་བསམ་བློ་ལ་ཡང་དགའ་སྣང་ཅིག་སླེབས་བསྡད་ཀྱི་འདུག་ཁོ་རང་གི་བསམ་བློ་ལ་ཡང་དགའ་སྣང་ཅིག་ཡོད་པ་ཡིན་ན་ཨ་ནི་ང་སྐྱིད་པོ་ཞེ་དྲག་འདུག་ཟེར། ཁོའི་བསམ་བློ་ནང་ལ་ཡང་སེམས་སྐྱིད་པོ་འདྲ་བྱུང་བ་ཡིན་ན་ང་སྐྱིད་པོ་ཞེ་དྲག་འདུག་ཟེར་ན། ཨ་ནི་ཁོང་ཁྲོ་མ་བྱེད་ད་རེད་བ། མི་ལ་ཕུན་སུམ་ཚོགས་པ་དེ་འདྲ་ཡོང་དུས་ཁོའི་བསམ་བློ་ནང་ལ་ཡང་དགའ་སྣང་ཡོད་རེད་བ། ད་ཁོ་ལ་སྟོབས་འབྱོར་ཕུན་སུམ་ཚོགས་པོ་ཆགས། གཉེན་ཉེ་དུ་ཚོ་དཔེ་ཧྲག་པོ་ཆགས། མཚན་སྙན་གྲགས་ཡག་པོ་ཆགས། རྒྱུ་ནོར་ཕུན་སུམ་ཚོགས་པོ་ཆགས་ཡོང་དུས། ཁྱོད་མ་དགའ་པོ་བྱེད་ཀྱི་འདུག་བ། མ་དགའ་པོ་མ་བྱེད་ད། ག་རེ་ཟེར་ན་ཁོ་དེ་འདྲའི་ཕུན་སུམ་ཚོགས་པ་ཡག་ཆགས་འདུག་ད་ཁོའི་བསམ་བློ་ནང་ལ་ཡང་དགའ་སྣང་ཅིག་ཡོད་རེད་བ། ཁྱོད་མ་དགའ་པོ་མ་བྱེད་ད་ཟེར་གྱི་ཡོད་ད། དེ་ནི་དགའ་བའི་རྒྱུ་ཡིན་གྲང་ཞེས། གཞན་ལ་ཡང་ན་བདག་ལའང་། གཞན་དགའ་བདག་ལ་ཅི་ཞིག་ཕན། ཨ་ནི། ཕར་ཕྱོགས་ཀྱིས་ཁྱོད་རང་ལ་བསྟོད་བསྔགས་བཏང་པ་ལ་བརྟེན་ནས་ཕར་ཕྱོགས་ཀྱི་བསམ་བློ་ནང་ལ་དགའ་ཚོར་ཅིག་སྐྱེ་གི་ཟེར་གྱི་རེད། དེ་དགའ་ཚོར་དེ་ཁྱོད་རང་ལ་ཕན་ཡ་ཡོད་མ་རེད། ག་ཟེར་ན་དགའ་བ་དེ་ཕར་ཕྱོགས་ཀྱི་བསམ་བློ་ནང་ལ་དགའ་བ་གི་རེད་མ་གཏོགས་ཁྱོད་རའི་བསམ་བློ་ནང་དགའ་བ་དེ་མ་རེད། ད་ཁོའི་ཤེས་རྒྱུད་ཀྱི་དུས་དེ་མགྱོགས་ཁོའི་ཤེས་པ་ལ་འཆར་དེ་མགྱོགས་ཀྱི་ཅིག་ད་ཚོར་སྣང་ཅིག་རེད་བསྡད་ཀྱི་ཡོད་རེད་བ། དེ་ཁྱོད་རང་ལ་གལ་ཡོང་ཨ་ཅག་མི་འདུག་བ། ཁྱོད་ལ་གལ་གལ་ཕན་ཡ་མི་འདུག་ཨ་ཟེར་གྱི་རེད། གཞན་ནམ་ཡང་ན་བདག་ལ་ཡང་། གཞན་དགའ་བདག་ལ་ཅི་ཞིག་ཕན། དགའ་བདེ་དེ་ནི་དེ་ཉིད་ཀྱིས། བདག་གིས་དེ་ལ་ཤས་མི་འདུག་དེ་མར་བགོ་བཤའ་ཞིག་བརྒྱབ་བྱས་ཁྱོད་རང་ལ་ཡང་དེ་ཤས་ཅིག་ཆ་ཤས་ཅིག་ཁྱོད་རང་གི་ཐོབ་སྐལ་ཅིག་དེ་ནང་ལ་ཡོད་མ་རེད་བ། ཆ་ཤས་ཐོབ་ཡ་མི་འདུག་ག་དེའི་དགའ་བདེ་དེ་ལས་དགའ་བ་འདི་ལས་ཁྱོད་རང་ལ་ཡང་ཕྱེད་ཀ་འདི་ག་དེ་བྱིན་བྱས་ནས་བགོ་བཤའ་མར་བརྒྱབ་བྱས་ཤས་ཅིག་ཁྱེད་རང་ལ་ཐོབ་ཡ་མི་འདུག་ག་ཆ་ཤས་ཁ་ཅིག་ཁྱེད་རང་ལ་ཐོབ་ཡ་མི་འདུག་ག་དེ་སང་ཁོ་རའི་བསམ་བློ་ནང་དགའ་ཚོར་དེ་ཁོ་རའི་བསམ་བློ་ནང་དགའ་ཚོར་རང་རེད་མ་གཏོགས་གཅིག་གིས་ཁྱོད་རང་ལ་ཁེ་ཡོང་ཡ་མི་འདུག་ག་ཟེར་གྱི་རེད། ཨ་ནི་གལ་སྲིད་ཁྱོད་རང་ལ་བསྟོད་བསྔགས་བཏང་བྱས་ཕར་ཕྱོགས་བསམ་བློ་ནང་དགའ་ཚོར་བྱུང་གི་རེད། ཕར་ཕྱོགས་བསམ་བློ་ནང་དགའ་བ་འདྲ་ཡོད་ཙང་ང་ལ་སྐྱིད་པོ་ཡོང་གི་འདུག་ཟེར་གྱི་འདུག་ན། ཨ་ནི་ཁྱོད་རང་གིས་མི་གཞན་པ་ཕར་ལ་བསྟོད་བསྔགས་གཏོང་ད། ག་རེ་ཟེར་ན་ཁྱོད་རང་གིས་མི་གཞན་པ་ཕར་བསྟོད་བསྔགས་བཏང་པ་ལ་བརྟེན་ནས་ཁྱོད་རང་བསམ་བློ་ནང་ལ་དགའ་སྣང་ཞིག་ཡོང་གི་རེད་བ། ཁྱོད་རང་བསམ་བློ་ནང་ལ་དགའ་སྣང་ཞིག་ཡོང་གི་འདུག་ན་དེ་འགྲིག་པ་མ་རེད་པས། དེ་བདེ་བ་ཡིས་བདག་བདེ་ན། ཀུན་ལའང་དེ་བཞིན་བྱ་དགོས་ན། ཅི་ལྟར་གཞན་ལ་དགའ་བ་ཡིས། བདེ་བར་གྱུར་ན་བདག་མི་བདེ། དེ་ལ་བདེ་བ་ཅིག་ཡོང་གི་ཡོད་ཙང་བདག་བདེ་གི་འདུག་ཟེར་ལབ་ཀྱི་བསྡད་ན་དེ་འདྲ་བྱུང་ན་ནི་ཡག་ཤོས་རེད་བ། གང་ག་བསམ་བློ་ད་ག་བཏང་དགོས་ཀྱི་རེད་བ། སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་ཡོང་ཡག་གི་ཆེད་དུ་ངས་བསམ་བློ་བཏང་བ་རེད། ངས་བླ་མ་རྒྱལ་བ་སྲས་དང་བཅས་པའི་སྐུ་མདུན་ལ་ཡང་ཁས་བླངས་པ་རེད། ཨ་ནི་སེམས་ཅན་ཁོ་རང་གི་ཧུར་ཐག་པ་དང་བྱས་པ་ལ་བརྟེན་ནས་ད་ལྟ་འདི་བདེ་སྐྱིད་ཞིག་ཐོབ་བསྡད་ཀྱི་ཡོད། དེ་ཐོབ་པ་ལ་བརྟེན་ནས་ཁྱོད་རང་གི་དགའ་ཚོར་སྒོམ་རྒྱུ་དེ་ད་འགྲིག་པ་རེད། དེ་ཡིན་རེད་བ། རེད་དེ་ཁྱོད་རང་གིས་དེ་དབྱེ་འབྱེད་བཏང་བྱས། ཁྱོད་རང་གི་ཕ་མ་སྤུན་ཀྱག་རེད། ཁྱོད་རང་གི་བུ་ཕྲུག་རེད། ཁྱོད་རང་གི་དགའ་ས་ཡག་ས་རེད། དེ་འདྲས་ལ་ཡང་ཅིག་བདེ་སྐྱིད་ཉེས་གསུམ་ཕུན་སུམ་ཚོགས་པ་ཡོང་དུས་དགའ་ཚོར་ཅིག་སྒོམ། ད་ཁྱེད་རང་གི་མ་འཆམ་སའི་དགྲ་བོ་རེད། བློ་ལ་མ་འདོད་སའི་མི་རེད། དེ་ཚོ་ལ་ཡང་ཅིག་བདེ་སྐྱིད་ཉེས་གསུམ་ཕུན་སུམ་ཚོགས་པ་ཡོང་དུས་ཨ་ནི་ཁྱོད་རང་མ་དགའ་བ་བྱེད་ཀྱི་འདུག་ག་དེ་ག་རེ་ཡིན་པ་ཟེར་གྱི་ཡོད་པ་ད། དེ་བྱེད་དགོས་ཡ་མི་འདུག་ག་དེ་ཡག་པོ་མི་འདུག་འོང་ཟེར་གྱི་ཡོད། ད་སྡིག་པ་བསགས་ན་སྡུག་ཟེར་གྱི་ཡོད་ད། ཡིན་གཅིག་མིན་གཅིག་སྡིག་པ་བསགས་ཟེར་དུས་ད་མི་ཟད་ད་ཅི་བྱེད་དགོས་ཡ་ཡོད་མ་རེད། དེ་ཕྲག་དོག་ཟ། མི་ཕར་ཕྱོགས་ཅིག་སྟོབས་འབྱོར་རེད། མཚན་སྙན་གྲགས་རེད། ཅིག་ག་ས་ག་ནས་ཅིག་ཕུན་སུམ་ཚོགས་པོ་ཞིག་ཨོ་ཆགས་ཡོང་དུས། ཅིག་བཟོ་ཞིག་གཏོང་རྒྱུ་འདུག་ག་ས་ག་ནས་ཕུན་སུམ་ཚོགས་པོ་ཆགས་འདུག་ཨ་ནི་སོ་སོ་བསམ་ན་ལ་ཡང་མ་དགའ་བ་བྱེད་ཅིག་སྡོད་ཀྱི་འདུག་ཡ་དེ་འོ་དེ་ལ་ཕྲག་དོག་ཟ། སྡིག་པ་རེད་ད། དངོས་གནས་བྱས་ན་ཕར་ཕྱོགས་ཧུར་ཐག་པ་དང་ཆགས་དུས་ནི་དགའ་དགོས་རེད་བ། ག་རེ་ཟེར་ན་རང་དང་ཕར་ཕྱོགས་གཉིས་པོ་དེ་གཅིག་པུ་གཅིག་རྐྱང་རེད། སོ་སོ་ཅིག་ཡར་ཡག་པོ་ཆགས་འདོད་ཡོད་པ་ནང་བཞིན་ཕར་ཕྱོགས་ཡག་པོ་ཆགས་འདོད་ཡོད་དུ་འདོད་དེ་རེད། ཨ་ནི་ཕར་ཕྱོགས་ཁོ་རའི་བསམ་ན་ལ་ཡག་པོ་ཆགས་འདོད་ཡོད་པ་ནང་བཞིན་ད་ལྟ་ཡག་པོ་ཆགས་ཡོང་གི་ཡོད་རེད། ཨ་ནི་ཁྱོད་རང་ད་ག་ནང་བཞིན་གཅིག་པུ་གཅིག་རྐྱང་འདུག་ག་ཡག་པོ་ཆགས་འདོད་ཡོད་འདོད་ཅིག་འདུག་ག་ཁོ་ཡག་པོ་ཆགས་འདོད་མེད་པ་ཅིག་ལ་ཡང་ཨ་ནི་ཡག་པོ་ཆགས་འདོད་ཅིག་དང་ཁྱོད་རང་ཡག་པོ་ཆགས་འདོད་ཡོད་ནའི་ལ་ཡག་པོ་མ་ཆགས་པ་དེ་འདྲའི་ཅང་རེད་མི་འདུག་ག་ཡག་པོ་ཆགས་འདོད་ཡོད་པ་དང་སྐྱིད་པོ་དགོས་འདོད་ཡོད་པ་ཕུན་སུམ་ཚོགས་པོ་དགོས་འདོད་ཡོད་པ་གཅིག་གྱུར་རེད་ཤག་མ་གཏོགས་གཅིག་གིས་དེ་ཐེ་ཚོམ་ཅིག་གཏོང་ཡ་མི་འདུག་ག་རེད་དེ། ད་ང་རང་ཚོས་ཅིག་བསམ་བློ་སྦུ་ཚུགས་དོག་དྲགས་པ་ཟེར་ན་ཡང་འདྲ། ཆོས་ཀྱི་གོ་རྟོགས་མེད་པ་ཟེར་ན་ཡང་འདྲ། བསམ་བློ་སྡུག་དྲགས་པ་ཟེར་ན་ཡང་འདྲ། དེ་འདྲའི་དབང་གིས་ཨ་ནི་ཕར་ཕྱོགས་ཡག་པོ་ཆགས་འདོད་དང་སོ་སོ་མ་སྐྱིད་པ་ཞིག་སྟེ། སོ་སོའི་ཕ་མ་སྤུན་ཀྱག་དེ་གས་ཡག་པོ་ཆགས་འདུག་ད་ཨ་ནི་སྐྱིད་པོ་བྱས་དགའ་པོ་བྱས་འགྲིག་ཤག་ཨ་ཟེར་བྱས། དེ་ཡག་པོ་མི་འདུག་གོ། དེ་ཆོས་དང་མཐུན་གྱི་མི་འདུག་ག། འཇིག་རྟེན་ལ་མཐུན་གྱི་མི་འདུག་ག། ང་ཚོ་ཅིག་སྒྲུབ་བྱེད་རེ་ཤོད་རེས་བརྒྱབ་ནས་དེ་མི་ཧ་མ་ཚ་བའི་སྐད་ཆ་འདུག་ག། སོ་སོ་དགོས་པ་དེ་མི་ལ་དགོས་རེད་པ། སོ་སོ་དགོས་པ་དེ་མི་ལ་དགོས་ཀྱི་ཡོད་ཙང་མི་ལ་ཡག་པོ་ཆགས་ཡོང་དུས་སོ་སོ་དེ་དགའ་ཚོར་སྒོམ་དེ་མ་སྐྱིད་པོ་ཞིག་དགོས་རྒྱུ་མཚན་ཅི་མི་འདུག་ཟེར། ད་ང་ཚོ་ཡང་ནམ་རྒྱུན་མ་སྐྱིད་པོ་ཡོང་གི་རེད་ད། དངོས་གནས་རེད། གྲོང་པ་ཡས་མས་ད་དེ་ཚོ་སོ་སོ་ལ་མ་འཆམ་པ་བློ་ལ་མ་འགྲོ་བའི་མི་རིགས་ཤིག་ཨོ་དེར་ཆགས་ཡོང་དུས་ཨ་ནི་སོ་སོ་མ་དགའ་པོ་བྱེད་ཀྱི་རེད་པ། ཨ་ཏོག་ཙམ་བསམ་ནག་ཅིག་ག་སྐྱེ་གི་འདུག་སྡུག་པ་ཁ་ཅིག་ནི་བསམ་ནག་རྒྱག་རྩིས་རྒྱག་གི་རེད། ག་འདྲས་སེ་སྐྱེ་གི་འདུག་ཁོ་ལམ་འགྲོ་མ་རྒྱུག་པ་ཅིག་ག་འདྲས་ཅིག་བཟོ་གི་འདུག་ཟེར་ཟེར་ཅིག་འདི་ཞིག་རེད་པ། དེ་ཡག་པོ་མི་འདུག་ག་གསུངས་པ། དེ་ཆོས་མ་རེད་ད། དེ་སྡིག་པ་རེད། ད་བསམ་བློ་དེ་འདྲས་ཞིག་འཁྱེར། ལག་ལེན་དེ་འདྲས་ཞིག་འཁྱེར། ཆུ་ཚོད་24་རིང་ལ་ལག་ལེན་དེ་འདྲས་ཞིག་སྐྱེལ་བྱས་བསྡད། ཨ་ནི་ཁ་འདོན་ཞེ་པོ་ཅིག་བྱེད། དགེ་སྦྱོར་ཞེ་པོ་ཅིག་བྱེད། ཡོན་ཆབ་ཕུལ། ག་འདྲས་ཞིག་ག་བྱས་ནས་ལས་ཨ་ནི་སྟོང་པ་རེད། གལ་ཡོད་མ་རེད། དགུ་ཐུག་བཏང་གི་ཡོད་རེད། ཕར་ཕྱོགས་ཕུལ་ནས་ཡོན་ཆབ་ཕུལ། ཁ་འདོན་བྱས། སྐོར་ར་ཕྱིན། ཆོས་བྱས། ཅིག་བྱས་པའི་དགེ་བ་ཅིག་བསགས་ཀྱི་ཡོད་རེད། ཚུར་ཕྱོགས་དེ་ནས་ཡང་བསམ་བློ་དེ་འདྲའི་བཙོག་པ་ཞིག་བཏང་བྱས་སྡིག་པ་མང་པོ་ཞིག་བསགས་ཀྱི་བསྡད་ཀྱི་ཡོད་པ། ཨ་ནི་དགུ་ཐུག་བཏང་དགུ་ཐུག་བཏང་དགུ་ཐུག་བཏང་། ཨ་ནི་གཞུག་གུ་དངོས་སུ་ཨ་ཁུ་ཤེས་ཕྱི་རྒྱལ་གྱི་རྩིས་རྒྱག་པའི་ཁ་ཐུག་དེ་ཨ་ནི་བསྟན་ཡ་ཡོད་མ་རེད། ད་ཐབས་ཀྱིས་བསྟན་ཡ་ཡོད་མ་རེད། ཏིག་ཙི་བསགས་ཤོག་དེ་གའི་དགུ་ཐུག་བཏང་། ཏིག་ཙི་བསགས་ཤོག་དེ་གའི་དགུ་ཐུག་བཏང་གི་བསྡད་རེད་པ། གཞུག་གུ་དེ་ཅིག་བསྟན་ཡ་མི་འདུག་ག། རྩིས་པ་དེ་མ་སོང་ན་ནི་ནམ་རྒྱུན་ཏིག་ཏིག་རྩིས་རྒྱག་གི་བསྡད་ཀྱི་འདུག་གཞུག་གུ་དངོས་སུ་རྩིས་དངོས་སུ་རྒྱབ། མི་ལ་མར་མགོ་འགྲིམས་བྱས། སྐར་མ་དེ་མ་སོང་ན་མར་སྤྲོད་པའི་ཁ་ཐུག་དེ་ཨ་ནི་ཁོ་རྩིས་སྤྲད་ཡ་ཡོད་མ་རེད། ད་སྤྲོད་ཡ་ཡོད་མ་རེད། དེ་དེ་མི་ཁྱད་མཚར་ཞིག་ཆགས་འདུག་ཨ་ནི་མི་གཞན་པ་དེ་གས་ཀྱིས་དགྱེས་ཀྱི་རེད་པ། ད་ཅིག་ཟེར་གྱི་རེད་པ། དེ་ནི་ང་སྤྲོད་ཡ་ཡོད་ཅིག་དགོས་རེད་པ། ནམ་རྒྱུན་ཨ་ནི་མི་འདུག་པ། ཕར་ཚུར་ཅིག་བཅོལ་བྱས་བུ་ལོན་འདྲ་བཏང་ཞུས་ན་ལས་རྩིས་རྒྱག་པའི་ཁ་ཐུག་དེ་ཚུར་ལེན་བྱས་ཁ་ཐུག་སྤྲོད་ཡ་ཡོད་ཅིག་དགོས་ཀྱི་རེད་པ། ང་ཚོ་ད་ག་ནང་བཞིན་རེད། གཞུག་གུ་ཕར་འཆི་བ་མི་རྟག་པ་ས་དེ་འཕྲད་ཡོང་པའི་ཁ་ཐུག་དེ་སོ་སོ་མིའི་མདུན་ཁ་ལ་སྡོད་ཤོག་དགེ་རྩ་བསགས་ཤོག་དེ་དུས་དུས་རྩིས་རྒྱག་ཐུབ་ཅིག་དགོས་ཀྱི་རེད་པ། ད་དེ་རྩིས་རྒྱབ་ཤོག་དེ་ནམ་རྒྱུན་ཏིག་ཙི་བྱས་བྱས་དཀའ་ལས་རྒྱབ་ས་དེ་དེ་ཁོང་ཁྲོ་ཞུ་ས་དེ་དགུ་ཐུག་བཏང་། ཡང་དཀའ་ལས་ཏིག་ཙི་རེ་རྒྱབ་དེ་ས་ཡང་དེ་དེ་ཁོང་ཁྲོ་བཏང་དགུ་ཐུག་དགུ་ཐུག་བཏང་། ཡག་པོ་མི་འདུག་ཨ། ང་ཚོས་སྐུ་ཞབས་དེ་འདྲའི་ཞིག་ནི་ཞབས་འདྲེན་མང་པོ་བྱེད་ཀྱི་ཡོད་རེད། མཚམས་མཚམས་འདོད་ཆོག་གཏོང་དགོས། མཚམས་མཚམས་རྒྱབ་སྐྱོར་རྒྱག་དགོས། མཚམས་མཚམས་8000་3000་དེ་ཀློག་དགོས་ཡོད་རེད། ཞབས་འདྲེན་མང་པོ་བྱེད་ཀྱི་ཡོད་རེད་པ། དེ་བྱས་པ་དེ་ནས་ནི་ཕན་ཡོན་ཞེ་པོ་ཡོད་རེད། སོ་སོས་དཔལ་འབྱོར་བཏང་པ་རེད། འགྲོ་སོང་བཏང་པ་རེད། ཞལ་ལག་ཕུལ་བ་རེད། སྐུ་ཡོན་ཕུལ་བ་རེད། ཕན་ཡོན་དཔེ་མི་སྲིད་ཤུགས་ཆེན་པོ་ཡོད་རེད། ད་དེ་ཡོད་དུས་འཇོག་དེ་དེ་འདྲའི་གི་ཅིག་གྲོང་པ་ཡས་མས་དང་ཕར་ཚུར་ཅིག་བློ་ལ་འགྲོ་མ་འགྲོ་ཐོག་ནས་ཁོང་ཁྲོ་བྱས་ཕྲག་དོག་བྱས་དེ་འདྲའི་གི་ཐོག་ནས་བསམ་བློ་གཏོང་གི་དེ་དེ་དགུ་ཐུག་བཏང་གི་འདུག་ཨ་ནི་སྐུ་ཡོན་ཕུལ་ཤོག་དང་ཞལ་ལག་ཕུལ་ཤོག་དེ་གའི་ལྡོག་སྐྱོན་ཆགས་སོང་ང་། ཕན་ཐོགས་མ་བྱུང་བ་ཆགས་སོང་ང་། ཁ་སང་ཟླ་བ་སྔོན་མ་དེ་འདྲ་ལ་ཡང་སྐུ་ཞབས་དེ་འདྲའི་ཞུས་ནས་ཞབས་འདྲེན་བྱས་པ་ཡག་ཐག་ཆོད་བྱུང་བ་རེད། ཕན་ཡོད་དེ། ད་དེ་རིང་བསམ་བློ་དེ་འདྲ་ཞིག་གཏོང་གི་བསྡད་ན་ཁ་སང་ཉིན་ལ་བསགས་ཤོག་དེ་གའི་དགུ་ཐུག་བཏང་སོང་ང་། དེ་གའི་མེད་པ་ཆགས་སོང་ང་། ད་ག་ཚོད་ཅིག་ད་ཆོ་མེད་འཇོག་གི་ལས་ཀའི་སུ་ཞིག་འདུག་བ། སྔོན་མ་མི་གཅིག་ཡོད་རེད། མི་གཅིག་ཁོས་ལྕགས་སྦོམ་པོ་ཞེ་པོ་ཅིག་ལག་པའི་ང་ཚོ་ལག་ཉར་དེ་བཏགས་བྱས་བསྡད་འདུག་བ། མི་གཞན་པ་གཅིག་གིས་དྲིས་པ་རེད། ཁྱོད་འདི་བཏགས་ན་ག་རེ་བྱེད་ཡིན་པ། དེ་དྲིས་འདུག་ད་ང་གལ་ཆེན་བྱེད་ཡ་ཅང་མེད། འདི་བཏགས་ཚེ་ནི་ཕར་ཆགས་སོང་ང་གཡུག་ཤོག་ཡིན་ལབ་ད། ད་ང་ཚོའི་ལས་ཀ་དེ་འོ་དེ་བཟོ་འདྲ་ཆགས་འདུག་དཀའ་ལས་རྒྱབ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 ་ནི་གཞུག་གུ་དེ་འབྲས་བུ་བསྟན་ཡ་ཅང་མེད་པ་ཆགས་སོང་། གཞན་མོ་གོ་ཆུ་བི་སིམ་ས་ཆུ་ཤིང་ཡ་རེད། ཆུ་ཚང་ཁ་ཐུག་དེ་སྐུ་གཟུགས་བྱས་བསྡད། ཨ་ནི་དོན་དུ་འདུག་སུ་མར་ལག་པ་ཅིག་ཅིག་ཟིན་བྱས་འདི་དེ་སྐུ་འོག་ཏུ་བླུག་གི་ཡོད་རེད། དོན་དུ་གཅིག་འདུག་སེ་ཟིན་ག་ཅིག་ཏུ་རྐུབ་ཡར་བཀྱག་དང་དེའི་འོག་ཏུ་ཤོར་འགྲོ་གི་ཡོད་རེད། གཞུག་གུ་གཞུག་གུ་དེ་གཅིག་མ་གཏོགས་དེ་ཆུ་ཚང་འདི་ནང་ལ་ཆུ་བི་100་ཐམ་པ་ཡོད་ནས་ལ་99་ཤོར་འགྲོ་གི་ཡོད་རེད། ང་ཚོས་དགེ་རྩ་བསགས་སྟངས་ནས་འོ་འདི་བསགས་ཀྱི་བསྡད་ནས་ཨ་ནི་གཞུག་གུ་གཞུག་གུ་དེ་ཅེ་བསྟན་ཡ་རག་མི་འདུག་པ། ཁ་སང་ཁ་ཉིན་མ་ཎི་དམིགས་བརྩེ་མ་བསགས་ཧུར་ཐག་པ་ཐག་བྱས་ཤོད་དུས་ཡང་མི་ལ་ཁོང་ཁྲོ་ཟ་དེ་དེ་དགུ་ཐུག་བཏང་། ཡང་ཁ་སང་ཁ་ཉིན་ཧུར་ཐག་པ་ཐག་བྱས་ཤོད་དེ་རིང་དེ་དགུ་ཐུག་ཅིག་བཏང་། དཔེར་ན་ང་ཚོ་དངུལ་གཅིག་ཕར་བཅོལ་བའི་ནས་ལས་དངུལ་ཁང་ནང་ལ་ཡར་བཅོལ་ཤོད་དེ་གས་མར་བྱིན་ནས་ཡར་བཅོལ་ཤོད་དེ་མར་བྱིན་ནས་ཤེས་ཡ་གས་གསོག་ནི་གསོག་ཡ་ཅང་ཡོང་གི་མི་འདུག་པ། ཅེས་བསགས་ཐུབ་མི་འདུག་པ། ཁ་ཐུག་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 བེད་སྤྱོད་གཏོང་གི་བསྡད་ན་བསགས་ཅེས་ཐུབ་མི་འདུག་པ། རྒྱུན་ལ་ཡོང་ས་རེད་མི་འདུག་པ། དེ་ལས་ད་ཁོང་ཁྲོ་མ་བྱེད་གསུངས་པ་དང་ཁོང་ཁྲོ་རྩ་བ་ཉིད་ནས་མ་བྱེད། ལྷག་པར་དུ་ནི་སོ་སོས་སྨོན་ལམ་འདེབས་དེ་འདྲས་བྱས་ནས་མི་གཞན་པ་ལ་ཕར་སྐྱིད་པོ་ཡོང་བ་དང་བདེ་སྐྱིད་ཡོང་ཡག་གི་སྨོན་ལམ་འདེབས་ན་དེ་བས་ཀྱང་འགྲིག་པ་རེད་པ། ཨ་ནི་ཁོ་རང་བདེ་སྐྱིད་ཡོང་ཧུར་ཐག་པ་ཐག་བྱས་ཡག་པོ་བྱས་ནས་བདེ་སྐྱིད་ཡོང་གི་འདུག་དེ་བས་ཀྱང་བསམ་བློ་ནང་ལ་ཡང་དགའ་ཚོར་སྒོམ་གྱི་རེད་མ་གཏོགས་དེ་མ་སྐྱིད་པ་བྱེད་ཀྱི་བསྡད་ན། དེ་ལྐུགས་པའི་ལས་རེད། ལྐུགས་པའི་ལས་རེད། ཨ་ནི་གཅིག་པ་ལ་ཕར་ཕྱོགས་བདེ་སྐྱིད་ཡོང་དུས་སོ་སོས་ཕར་མ་སྐྱིད་པ་བྱེད་ཀྱི་འདུག་ན་ཨ་ནི་ཁྱོད་རང་བདེ་སྐྱིད་ཡོང་དུས་ཁོས་མ་སྐྱིད་པ་བྱེད་ཀྱི་པ། ཨ་ནི་ཆོས་ཅང་འདུག་གས། དཔེར་ན་ཁྱིམ་ཚང་གཅིག་ནང་ཆ་མཚོན་པ་ཡིན་ན་ལས་པ་ཕ་གཟུགས་པོ་བདེ་པོ་བྱས་སྐྱིད་པོ་ཞེ་པོ་བྱུང་བསྡད་པའི་ཁ་ཐུག་ལ་ཡང་ཨ་མས་མ་སྐྱིད་པ་བྱེད་ཀྱི་བསྡད་ན། ཨ་ནི་ཡང་ཨ་མ་གཟུགས་པོ་བདེ་པོ་བྱས་སྐྱིད་པོ་ཞིག་བྱུང་བའི་ཁ་ཐུག་ལ་པ་ཕས་མ་སྐྱིད་པ་བྱས་ན་ཨ་ནི་ཆོས་ཅང་མི་འདུག་ག། དེ་ལ་མི་ང་བློ་ལ་ཕར་ཚུར་བསམ་བློ་གཏོང་རེས་འདྲ་རྒྱབ་ཡག་པོ་ཡོང་རེད་པ་དེ། ད་འདི་ཡག་པོ་ཞེ་པོ་འདུག་ག། སློབ་གསོ་དཔེ་ཡག་པོ་འདུག་ག། ད་ང་ཚོ་ནམ་རྒྱུན་བསམ་བློ་གཏོང་ན་འགྱུར་བ་ཞེ་པོ་བཏང་དགོས་ད་བསམ་བློ་དེ་ཚོ་ཞེ་པོ་ཅིག་ནོར་བསྡད་ཡོད་ད། ང་ཚོ་དེ་འདྲ་གཏོང་གི་བསྡད་ཀྱི་ཡོད་རེད་པ། བས་གཏོང་གི་བསྡད་ཀྱི་ཡོད་རེད། ཡག་པོ་ཁྱོན་ནས་ཡོད་མ་རེད། ཀུན་ལ་དེ་བཞིན་བྱ་དགོས་ན་ཟེར། དངོས་གནས་ཟེར་ན་ཀུན་ལ་དེ་འདྲ་བྱ་དགོས་ཟེར་ཏེ། ཅི་སྟེ་བཤེས་ལ་དགའ་བ་ཡིས། བདེ་བར་གྱུར་ན་བདག་མི་བདེ། དེ་བས་བདག་ནི་བསྟོད་དོ་ཞེས། རང་གི་དགའ་བ་སྐྱེ་གྱུར་པ། དེ་ཡང་དེ་ལྟར་མི་འཐད་པས། བྱིས་པའི་ཀུན་སྤྱོད་པ་ཁོ་ནར་ཟད། མི་གཞན་པས་སོ་སོ་ལ་བསྟོད་བསྔགས་བཏང་ཡོང་དུས་ད་དགའ་ཚོར་སྐྱེ་གི་ཡོད་རེད་དེ། དེ་ཡག་པོ་ཅིག་བསམ་གཏོང་ད་དེ་སྤུ་གུ་ལས་ཀའི་སོ་སོ་མ་གཏོགས་ཁྱད་མི་འདུག་ག། དེ་འདྲ་བཤད་སོང་ང་། མིས་སོ་སོ་ལ་བསྟོད་བསྔགས་བཏང་ཡོང་དུས་སོ་སོ་ཚེ་རིང་རིང་འགྲོ་ཡ་མི་འདུག་ག། ད་བསམ་བློའི་ནང་ལ་ཡ་སྐྱིད་སྣང་ཅིག་སླེབས་ཀྱི་ཡོད་རེད། སྐྱིད་པོ་ཅིག་ཡོང་གི་ཡོད་རེད། ཅིག་སེམས་དགའ་པོ་ཅིག་ད་དེ་གཅིག་པོ་རེད་ཤག་མ་གཏོགས་ཅིག་གིས་དེའི་རྐྱེན་བྱས་ནས་ཚེ་རིང་རིང་འགྲོ་ཡ་ཅང་མི་འདུག་ག། ལུས་བདེ་རིང་འགྲོ་ཡ་ཅང་མི་འདུག་ག། ཨ་ནི་སྟོབས་འབྱོར་ཕུན་སུམ་ཚོགས་པ་དང་དེ་འདྲ་ཆགས་ཡ་ཅང་མི་འདུག་ག། རྒྱུ་དཔལ་འབྱོར་དྲག་ནི་འགྲོ་གི་མི་འདུག་ག། ན་ཚ་མེད་ནི་ཆགས་ཀྱི་མི་འདུག་ག། ཤི་མ་དགོས་པ་ནི་ཕན་གྱི་མི་འདུག་ག། དེ་ཆོ་མི་འདུག་བསྟོད་བསྔགས་ལ་ག་གེ་དགེ་མཚན་ཁེ་གེ་མི་འདུག་ད་སྤུ་གུ་དེ་གཅིག་པ་རེད། སྤུ་གུ་ཡིན་ན་བསྟོད་བསྔགས་དེ་དུས་དགའ་པོ་བྱུང་གི་རེད། ཞེ་པོ་ཅིག་རེད་ད། བུ་དེ་ཞེ་པོ་ཅིག་ཡོད་ད་ཟེར་ད་ཨ་ནི་བསྟོད་བསྔགས་དེ་དུས་དགའ་པོ་ཆགས་ཀྱི་རེད་པ། སྨད་བཏང་ན་མ་དགའ་པོ་བྱེད་ཀྱི་རེད་པ། ང་ཚོའི་མིའི་གཤིས་ཀ་དེ་རྩ་བའི་བབ་དེ་མི་རྒན་རེད་དེ། རྩ་བའི་བབ་དེ་འོ་ད་དེ་ཚོ་བསྡད་ཤོག་ད་གཤིས་ཀ་དེ་སྤུ་གུ་གཤིས་ཀ་ཚོ་ཞིག་མ་གཏོགས་ཡོད་མ་རེད། བསྟོད་བསྔགས་བཏང་ན་རང་བཞིན་གྱིས་དགའ་མཁན། སྨད་ར་བཏང་ན་ཕ་གི་རང་བཞིན་གྱིས་མ་དགའ་མཁན། དེ་ཚོ་སྤུ་གུའི་འགྲོ་སྟངས་རང་གིས་སུ་བསྡད་འདུག་ག་ད་ལྟ་སྤུ་གུ་རང་གིས་ཆོས་སྟངས་སུ་ཅིག་བྱིས་པའི་སྤྱོད་པ་ཁོ་ནར་ཟད་ཅེས་ད་སྤུ་གུ་རང་གི་འགྲོ་སྟངས་རེད་གསུངས་པ་རེད། བསྟོད་སོགས་དག་ནི་གཡེང་བར་བྱེད། དེ་ནི་སྐྱོ་བའང་འཇིག་པར་བྱེད། ཡོན་ཏན་དེ་ལ་ཕྲག་དོག་དང་། ཕུན་སུམ་ཚོགས་པའང་འཇིག་པར་བྱེད། ད་དངོས་གནས་བཤད་ན་བསྟོད་བསྔགས་ལ་ཡང་ཡོན་ཏན་དང་དགེ་མཚན་ཡོད་རྒྱུ་ཕར་བཞག་ནས་བསྟོད་བསྔགས་ལ་ཡང་སྐྱོན་ཡོད་རེད། ག་རེ་ཟེར་ན་བསྟོད་བསྔགས་ཀྱིས་བདག་གཡེང་གི་རེད། ག་རེ་ཟེར་ན་སྤོབས་པ་སྐྱེ་ཡོང་གི་རེད། ང་རྒྱལ་སྐྱེ་གི་རེད། ང་རྒྱལ་སྤོབས་པ་ཞེ་པོ་སྐྱེ་གི་རེད་ད། འོ་དེ་གཅིག་ཡག་པོ་ཡོད་པའི་ཁོ་བསྟོད་བསྔགས་འདི་གཏོང་གི་བསྡད་ན། དཔེར་ན་ང་ཚོ་སློབ་གྲྭ་ཞིག་ལ་ཆ་མཚོན་ན་ཁོ་བསྟོད་བསྔགས་ཞེ་དྲག་གཏོང་གི་དུས་ད་ཁོ་སློབ་སྦྱོང་བྱེད་ཀྱི་མ་རེད། སྤོབས་པ་སྐྱེ་གི་རེད། ང་སློབ་སྦྱོང་བྱེད་དགོས་ཞེ་དྲག་ཡོད་མ། ང་ཞེ་པོ་ཅིག་རིག་པ་ཡག་པོ་ཡོད། སློབ་སྦྱོང་ཡག་པོ་ཡོད་ཟེར། ཨ་ནི་ང་རྒྱལ་སྐྱེས་ཚར་སོང་ན་རང་དང་རང་འདྲ་བོ་དེ་ག་ལ་ཁོས་མཐོང་ཆུང་བཤད་བསྡད་ཀྱི་རེད། ཁྱད་གསོད་བྱེད་ཀྱི་རེད། རང་བླ་མ་དགེ་བའི་བཤེས་གཉེན་ལ་ཁོས་མ་བྱས་ཉན་མི་དགོས་གསུངས་ཏེ་བྱེད་ཡག་གི་ཉེན་ཁ་ཆེན་པོ་ཡོད། ཁོ་ཡི་གེ་བསམ་བློ་ནང་ལ་ཡང་མཐོ་པོ་ཞེ་པོ་ཆགས་ཚར་འདུག་བ། ཡང་བློ་མཐོ་པོ་རེད། སེམས་མཐོ་པོ་རེད་ཆགས་ཚར་ཙང་ཨ་ནི་སོ་སོའི་དགེ་བའི་བཤེས་གཉེན་དེ་ཚོ་ལ་ཁོ་ཁ་བཏང་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ང་དགའ་རོགས་ཅིག་བསམ་ས་རེད་དྲན་གྱི་རེད་པ། བསྟོད་སོགས་དག་ནི་གཡེང་བར་བྱེད། ཨ་ནི་དེས་འཁོར་བ་ལ་སྐྱོ་བའི་སྐྱོ་ཤས་ཟེར་བ་དེའི་གཅིག་གི་རེད། ཁོ་པའི་དོན་ནི་གཡེང་ཕར་ཆད་ད་འཁོར་བ་ལ་སྐྱོ་བའི་སྐྱོ་ཤས་དང་ངེས་འབྱུང་གི་བསམ་པ་ས་དང་ཚོ་གང་ལས་ད་མེད་པ་བཟོ་གི་རེད་གསུངས་པ་རེད། སོ་སོའི་རྒྱུད་ལ་ལྡན་འཇོག་གི་ཅིག་ཕན་ཡོན་གྱི་ལེགས་པའི་ཡོན་ཏན་མང་པོ་ཡོད་རེད་པ། ཉམ་ཆུང་དེ་མེད་པ་བཟོ་གི་རེད། ཡོན་ཏན་དེ་ལ་ཕྲག་དོག་དང་ཟེར་གྱི་འདུག་བ། མིའི་ཡོན་ཏན་ལྡན་འཇོག་ཅིག་ལ་ཡང་ཁོས་ཕྲག་དོག་བྱེད་ཀྱི་རེད། བསྟོད་བསྔགས་སྐྱོན་ཆེན་པོ་དེ་རེད་ད། ཕུན་སུམ་ཚོགས་པ་ཉམས་པར་འགྱུར། ཨ་ནི་ཡོན་ཏན་དེ་ལ་ཕྲག་དོག་བྱེད། རང་གི་སྐྱོ་བ་དེ་ཚོ་ཕར་ཉམས། རང་དགེ་བའི་བཤེས་གཉེན་དེ་ལ་ལས་མ་གུས་པ་བྱེད། གྲོགས་ཚང་མ་ཚོགས་པ་ཆེན་པོ་ན་ཚ་ལས་མ་གུས་པ་བྱེད། སོ་སོ་ལ་ཡང་དམན་པ་དེ་འདྲ་ཡོད་ན་སྙིང་རྗེ་སྒོམ་རྒྱུ་བཞག་བྱས་དེ་ལ་དཔེ་ཅིག་མཐོང་ཆུང་བཤད་ཐུབ་ཚོད་དང་། འོ་དེ་བྱེད་ཀྱི་བསྡད་ན། ད། སོ་སོའི་ཕུན་སུམ་ཚོགས་པ་གང་ག་ཉམས་ཆག་གང་སླེབས་སོང་ང་། ད་སོ་སོ་མེད་པ་བཟོ་གི་འདུག་ག་བསྟོད་བསྔགས་ཀྱིས། འོ་དེ་རེད། དེ་ཡག་པོ་རྒྱུན་ནས་མི་འདུག་ལྷག་པར་དུ་ང་རང་ཚོ་དུས་ཚོད་སྙིགས་མའི་མི་ཟེར་ཡ་དེ་བསྟོད་བསྔགས་ལ་དགའ་པོ་ཞེ་དྲག་ཞེ་དྲག་བསྟོད་བསྔགས་ཀྱི་རྦད་དེ་ཆུ་ལ་གཡུག་གི་རེད་ད། རྦད་དེ་རྒྱུན་ནས་ལམ་སང་ཆུ་ལ་གཡུག་གི་རེད། བསྟོད་བསྔགས་ཏོག་ཙམ་བཤད་འགྲོ་སོང་ཡོད་མ་རེད། ལམ་སང་ཆུ་ལ་གཡུག་གི་རེད། ཨ་ནི་ང་རྒྱལ་སྤོབས་པ་སྐྱེས་ནས་དེ་ནི་ཆོས་མ་ཡིན་པའི་བསམ་བློ་གང་ག་དེ་དུས་དྲན་ཡོང་གི་འདུག་པ། ད་རྦད་དེ་ནོར་སོང་། དེ་ནི་ང་ཅིག་མིན་ན་སུ་ཅིག་ཡིན་བསམ་བསམ་བསམ་དང་ཨ་ནི་ཡང་ཅིག་བསླབ་པ་རྒན་པ་དང་དགེ་རྒན་དང་དེ་ཚོ་ལ་བརྩི་མ་དགོས་པ་ཆགས། གྲོགས་ཚོ་མ་ཚོ་མ་ནང་ཚང་ལ་མ་མཐུན་ཉིད་ཆགས། གཞོན་པ་ཚོ་ལ་ཅིག་བརྩེ་དུང་དང་ཅིག་འགན་འཁྱེར་ཡ་དང་འདྲ་སྐད་ཆ་མེད་པ་ཆགས། ད་ང་གཅིག་པོ་མ་གཏོགས་སུ་གཅིག་པོ་མ་གཏོགས་མི་རང་བཞིན་ཚ་པོ་ཆགས་འགྲོ་གི་རེད། འོ་དེ་བསྟོད་བསྔགས་ཀྱི་འབྲས་བུ་དེ་རེད། བསྟོད་བསྔགས་ལ་དགེ་མཚན་ཡོད་རྒྱུ་ཕར་བཞག་ནས་བསྟོད་བསྔགས་ལ་སྐྱོན་འདུག་ག་ད་ང་ཚོ་མི་སྒེར་པ་རེ་ཅིག་ཆ་མཚོན་ན་ཁོས་བསྟོད་བསྔགས་ཞིག་ད་བཏང་གི་དེ་ནི་ཁོའི་འཚོ་བ་དང་དེ་འདྲའི་ཐོག་ལ་ཡང་ང་རྒྱལ་སྤོབས་པ་སྐྱེ་གི་རེད། ཨ་ནི་ང་རྒྱལ་སྤོབས་པ་སྐྱེ་ཡོང་དུས་སོ་སོའི་ཨ་ཅག་ཡིན་ནའི་འདྲ་ཅི་ཅོ་ཡིན་ནའི་དེ་ཚོ་གང་ག་ལ་ཁོས་མཐོང་ཆུང་ཞུ་ཡག་ཚིག་དེ་འདྲ་ཐོན་ཡོང་གི་རེད་ད། ཁྱེད་རང་ཚོ་ད་གལ་མི་འདུག་ག་ས་བྱས། ཨ་ནི་ཅིག་དཔེར་ན་སོ་སོ་འཚོ་བ་འོག་ཏུ་བྱས་བྱས་དཔེར་ན་གཞན་པ་ཕར་བཞག་ནས་གོས་ལོག་ཏོག་ཙམ་ཅིག་ཡག་ག་ཅིག་གོན་དུས་ནས་སོ་སོའི་ཕྱི་ཕྱོགས་ཀྱི་གོས་ལོག་སྐྱོ་པོ་ཅིག་གོན་དུས་ནས་ཨ་ནི་ཕྱི་ཕྱོགས་ལ་ཡ་ད་སྟོད་ཐུང་འདི་ཚོ་ཅིག་བརྗེས་ངོ་ས་བྱས། ཨ་ནི་སོ་སོ་ཨོ་ཙི་ཞིག་ཡོད་བསམ་བསམ་བསམ་དུས་ཙང་དེའི་ང་རྒྱལ་སྤོབས་པ་དེ་མ་བཞག་པ་ཨ་ནི་ཕྱི་ཕྱོགས་ལ་འོ་དེ་འདྲ་སྐད་བཤད་དགོས་རེད་པ། དེ་བཤད་དུས་ཕྱི་ཕྱོགས་ཀྱི་བསམ་བློ་ནང་ལས་ཨོ་ད་ཁོས་ང་མཐོང་ཆུང་བཤད་ཀྱི་ཡ་བསམ་རེད། མཐོང་ཆུང་བཤད་ཀྱི་ཡ་བརྙས་བཅོས་བྱེད་ཀྱི་མ་མཐུན་པའི་རྣམ་འགྱུར་སྟོན་གྱི་བསམ་བསམ། ང་བྱེད་ཡ་ཅང་མེད་ན་ལུས་གནས་ད་ག་ཡིན་མི་ཚེ་འདུག་རྐྱེན་ད་འདི་འདུག་ཁྱོད་སོ། ད་དུང་འདུག་ཁྱོད་ཀྱི་རེད་བསམ་གྱི་ངས་ཁྱེད་རའི་སྐོར་ལ་རེ་ག་མ་ཡོང་ཟེར་ལབ། ཨ་རེ་ཕར་ལབ་ཚུར་ལབ་སྤུན་ཀྱག་མ་ཤེས་པ་ཡི་འདུག་བཟོ་གི་འདུག་ག་ང་རྒྱལ་སྤོབས་པ་དེ་བཟོ་གི་འདུག་ག་དེ་བསྟོད་བསྔགས་དང་ང་རྒྱལ་བཟོ་གི་འདུག་ག་དེ་ཡག་པོ་མི་འདུག་གོ་བྱས་ན་ཙོག་ཙོག་གང་ག་བཟོས་ཡོང་གང་ག་ཡིད་སེམས་ནང་དུ་འདུག་ག་ང་རྒྱལ་བཟོ་ཡ་རྒྱུ་སྡུག་ཅག་འདུག་ག་དེ་བཟོ་ཡོང་གི་འདུག་ག་དེ་དཀྲུག་ཡོང་གི་འདུག་ག་ད་ཕ་མ་སྤུན་ཀྱག་མ་ཤེས་པ་ཡི་དེ་བཟོ་གི་འདུག་ག་ཁྱིམ་ཚང་ནང་ལ་ལྟོ་མ་ཤེས་པ་ཡི་དེ་བཟོ་གི་འདུག་ག་དཔེར་ན་པ་ཕ་དེ་ཕྱི་ལོགས་ལས་ཀ་རེ་ཕྱིན་འཇོན་པོ་དགོས་པ་རེ་ཞིག་ཨོ་བཏང་ཞུས་ན། ཨ་ནི་པ་ཕའི་ནང་ལ་ཡང་སླེབས་བྱས་ཡང་གཅིག་ཞིབ་བྱས་ཞུས་ད་མདོག་གི་ང་རྒྱལ་སྤོབས་པ་འདི་བྱེད་ཀྱི་བསྡད་ཀྱི་རེད་པ། ཨ་ནི་ཨ་མ་ཐུབ་ཚོད་ཤོད་ཁ་བྱ་བྱས་ཁྱོད་རང་བསྡད་ཤོད་རེ་ངས་དཀའ་ལས་རྒྱབ་ཤོད་ད་མདོག་གསུངས་དུས་ང་འཇོན་པོ་ཡིན་ཁྱིམ་ཚང་འདི་ནང་ལ་ཡ་ཁྱིམ་ཚང་འདི་བཀག་སོ་དེ་ང་ཆགས་བསྡད་ཡོད་ད་མདོག་གསུངས་ཅིག་ནས་གསུངས་དོན་ལ་གི་དེ་གི་ཟེར། ཨ་ནི་ཕི་གི་ཕི་གི་ཡང་མ་སྐྱེས་པའི་ཆེད་དཀའ་ལས་དྲང་དེ་རྒྱག་ཡོད་ཟིན་གསུངས་དོན་ལ། ཨ་འདུག་བྱས་མ་ཆེན་པོ་ཆགས་འདུག་དོ། དོ་ཚོ་གང་ང་རྒྱལ་སྤོབས་པས་བཟོ་ཞུ་རེད། དེ་ཁྱིམ་ཚང་འདི་ནང་ལ་འཇོན་ཐང་ངོམ་ས་མ་རེད་བ། མི་ཚེ་འདི་མདོ་སྐད་ཧ་ཧུ་ཕྱིན་ད་གང་ན་སྐྱོ་རོགས་འདུག་འདུག་ཟིན་འདི་རིགས་སྐད་ཆ་རེད་མ་གཏོགས་ཅིག་དེ་ན་འཇོན་ཐང་ངོམ་སའི་སོ་ཕྱིན་ནས་ཨ་ནི་མི་ད་རེས་ཟླ་བ་འདི་ནང་ལ་ངས་ཡོང་འབབ་འདི་བསགས་ཤིག་གཉིས་བསགས་ཤིག་དེ་ཡང་ངོམ་རྒྱུ་རེད་བ། རྩིས་རྒྱག་རྒྱུ་རེད་བ། ང་ཚོ་ལས་ཁུངས་ཀྱི་ལས་ཀའི་སོ་ཕྱིན་ནས་ཨ་ནི་མི་སོ་སོའི་བྱས་རྗེས་དེ་ག་ཡ་ཟླ་བ་འདི་ནང་ལྡབ་འཇུག་དེ་རྩིས་རྒྱག་འདུག་ད་དེ་ཡང་ངོམ་རྒྱུ་རེད་མ་གཏོགས་ཁྱིམ་ཚང་རང་དེ་ངོམ་ལ་ངོམ་ཡང་ཅང་བསྡད་ཤོག་མ་རེད་བ། མི་ཚེ་སྐྱེལ་འཆམ་པོ་བྱེད་བྱེད་སྡོད་རྒྱུ་རེད་མ་གཏོགས་ཅིག་དེ་ཁྱེད་རང་ཡག་པོ་བྱས་ཤིག་ནས་ཁྱིམ་ཚང་དེ་ཕན་གྱི་རེད། ཡག་པོ་མ་བྱས་ནས་ཁྱིམ་ཚང་དེ་གནོད་ཀྱི་རེད་མ་གཏོགས་ཅིག་དེ་སུ་གང་ལས་དེ་མི་གཞན་པ་ཅིག་ལ་དེ་ཡུལ་ཞུ་ཡ་བསྡད་ཤོག་མ་རེད། རེད་དེ་ད་བསམ་བློ་ནང་ལ་ཡང་ང་རྒྱལ་སྤོབས་པ་ཅིག་གི་དབང་གིས་ཡུལ་ཞུ་ཡ་བསམ་བློ་ཞིག་སླེབས་ཡོང་གི་བསྡད་ཀྱི་ཡོད་རེད་པ། ད་ང་ཚོ་དཔེ་ཆ་ཡང་ཉན་ནས་ད་ག་རེད་འདུག་ག་གྲྭ་པ་དཔེ་ཆ་ལྟ་ཉན་ནས་དེ་རེད་འདུག་ག་བྱས་ཙང་བསྟོད་བསྔགས་ལ་དགེ་མཚན་ཁྱོན་ནས་ཡོད་མ་རེད་ད། སྐྱོན་ཆ་ཡོད་རེད། དཔེ་སྐྱོན་ཆ་ཡོད་རེད། ལྷག་པར་དུ་དཔེ་ཆ་ལྟ་མཁན་དང་ཡོན་ཏན་སྦྱང་མཁན་དེ་འདྲ་ཅིག་ངོས་ནས་བཤད་ན་བསྟོད་བསྔགས་ཀྱི་སྐྱོན་འདུག་མ་གཏོགས་ཅིག་གི་དགེ་མཚན་རྩ་བ་ཉིད་ནས་མི་འདུག་ག་སྐྱོན་ཆ་རེད་ཤག་ད་འདི་གའི་གང་གི་ཉམས་ཀྱི་ཡོད་རེད་གསུངས་པ་རེད། དེ་ཕྱིར་བདག་གི་བསྟོད་སོགས་ནི། ཞི་ཞིང་གང་དག་ཉེར་གནས་པ། དེ་དག་བདག་ནི་ངན་སོང་དུ། ལྟུང་བ་སྲུང་ཕྱིར་ཞུགས་མིན་ནམ། ང་ལ་ཡང་དེ་ནས་ཚུར་བསྟོད་བསྔགས་ཅིག་ཡོང་གྲབས་བྱེད་པའི་ཁ་ཐུག་ནས་ཡང་། ཨ་ནི་བསྟོད་བསྔགས་དེའི་གེགས་བྱེད་མཁན་གྱི་མི་ཅིག་ཡོད་རེད་པ། ང་ལ་བསྟོད་བསྔགས་རག་མ་བཅུག་པ་བྱེད་ཅིག་བསྟོད་བསྔགས་མ་ཐོབ་པ་བྱེད་མཁན་གྱི་གེགས་བྱེད་མཁན་གྱི་མི་ཅིག་ཡོད་རེད་པ། ད་དེ་ང་ཚོ་ཁོང་ཁྲོ་ཟ་གི་ཡོད་རེད། ང་ལ་ད་རེས་བསྟོད་བསྔགས་ཞེ་པོ་ཅིག་བྱས་སྙིང་པོ་སྙན་གྲགས་ཤུགས་ཆེན་པོ་ཞེ་པོ་ཅིག་རག་ཡོད་དེ་ཁོས་ང་ཞབས་ཞུ་བཟོས་བྱས་ངས་གཅིག་བྱེད་ཀྱི་ཡོད་རེད། གཉིས་གཉིས་བྱེད་ཀྱི་ཡོད་རེད། ང་ལག་པ་གཙང་མ་ཡོད་མ་སྲིད་དེ་དེ་འདྲ་ཞབས་ཞུ་བཟོས་ནས་ཨ་ནི་ཁོ་ཚོ་གང་གས་ང་བསྟོད་བསྔགས་མ་སྟེར་བ་བྱས་ང་མ་སྟེར་བའི་གཞི་ལ་ཕྱིན་སོང་། ཨ་ནི་ཁོ་ཚོ་གང་གས་ང་ཡོད་དེ་འདྲ་གི་དགའ་སྣང་ང་བསམ་བློ་དེ་ཕར་ཡལ་བྱས། ད་མ་དགའ་བའི་བསམ་བློ་ཅིག་སྐྱེས་སོང་། ང་ལ་དད་པ་ཞིག་ཉུང་བཏང་སོང་། ང་ལ་དགའ་ཉེ་ཉུང་བཏང་སོང་སོང་གི་མི་སྐྱིད་པ་ཞིག་སླེབས་བསྡད་ཀྱི་རེད་པ། དངོས་གནས་བྱས་ན་བསམ་བློ་ཡག་པོ་གཏོང་ཤོག་ད། བསྟོད་བསྔགས་དེ་ལ་བརྟེན་བྱས་ང་ལ་ང་རྒྱལ་སྤོབས་པ་ཅིག་སྐྱེས་ཡོང་གི་འདུག་པ། ང་རྒྱལ་དེ་ལ་བརྟེན་བྱས་ང་སྐྱེ་བ་ཕྱི་མ་དམྱལ་བ་ལ་སྐྱེ་གི་འདུག་པ། ད་ང་སྐྱེ་བ་ཕྱི་མ་དམྱལ་བ་ལ་འགྲོ་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་བྱེད་འདུག་ཟེར་ན་ང་རྒྱལ་དེ་བྱེད་འདུག་བ། ང་རྒྱལ་དེ་ག་ནས་སྐྱེ་ཡོང་གི་འདུག་ཟེར་དུས་བསྟོད་བསྔགས་ལ་སྐྱེ་ཡོང་གི་འདུག་བ། ད་ང་སྐྱེ་བ་ཕྱི་མ་ལ་འགྲོ་མི་དགོས་ཡག་གི་ཕར་སྲུང་ཡག་གི་མི་གི་སྐྱེ་བ་ཕྱི་མའི་ཁང་པ་དེ་མ་སོང་ནས་མར་མ་འཛུལ་ཡག་གི་སྒོ་རྒྱག་མཁན་གྱི་སུ་དེ་ག་རེ་ཟེར་ན་ངས་བསྟོད་བསྔགས་དེ་བཀག་དགོས་འདུག་བ། བསྟོད་བསྔགས་དེ་བཀག་ཐུབ་པ་ཡིན་ན་ང་རྒྱལ་ཡོང་ཡ་མི་འདུག་བ། ང་རྒྱལ་ཡོང་ཡ་མི་འདུག་ན་ངས་བླ་མ་དགེ་བའི་བཤེས་གཉེན་དང་དེ་ཚོ་མང་པོ་ཅིག་ལ་ཡ་མ་དད་བརྙས་སྨོད་ཁྱད་གསོད་བྱེད་ཡ་དེ་ཡོང་གི་ཡོད་མ་རེད། ད་ངས་ངའི་རྒྱུད་ལ་ཡ་ཞིབ་འཇུག་ཡོད་བསམ་བསམ་བསམ་བློ་བཏང་བྱས་ངས་བླ་མ་དགེ་བའི་བཤེས་གཉེན་དེ་ཚོ་སྒང་ལ་མ་དད་བརྙས་སྨོད་བྱེད། སྤྱིར་བཏང་ནས་བྱས་ན་ང་ལ་ཡོན་ཏན་ག་གེ་ཅིག་ཡོད་མ་རེད། རེད་དེ་ད་མི་སུ་དེ་སྣང་བ་དག་པ་ཟེར་ན་ཡང་འདྲ་དེ་འདྲ་གི་འདུག་ང་རང་ཞེ་པོ་ཅིག་ཡོད་བསམ་བསམ་བསམ་བློ་དྲན་བྱས། ཨ་ནི་ང་ཚོ་ང་རྒྱལ་སྐྱེ་དུས་ཁྱད་མཚར་སྐྱེ་གི་ཡོད་ད། ང་རྒྱལ་ཟེར་ཡ་དེ་ཡོན་ཏན་ལ་བརྟེན་ནས་སྐྱེ་དགོས་པ་ཅང་ཡོད་མ་རེད། དཔེར་ན་མི་རེ་གཅིག་གཉིས་རེ་གཅིག་སྐད་ཆ་རེ་བཤད་སོང་ན་ཡོད་མ་རེད། ཁོང་ད་ཤུགས་གྲུ་ལུ་བཅུད་དུ་ཡོད་མ་རེད། ཁོ་ལས་ད་ང་ཤུགས་ཆེ་གི་ཟེར་ས་ཅིག་ཡང་སོ་སོ་ཡང་སྤོ་ཐོབ་རེ་ཅིག་ཆགས་ཀྱི་ཡོད་རེད་པ། ཨ་ནི་ཕ་གིར་ཅིག་མི་ཚོས་ལྟ་དཔྱད་བྱེད་དུས་ད་འདི་རྒྱག་སྟངས་མཁས་ལོས་ལ་བརྟེན་ནས་ང་རྒྱལ་སྐྱེ་གི་ཡོད་རེད། དཔེར་ན་བཤད་པ་རེ་ཅིག་ཆ་མཚོན་པ་ཡིན་ན་གཡག་བསད་པའི་ཁ་ཐུག་ལ་ཡ་གྲི་རྒྱག་མཁས་ལོས་ལ་བརྟེན་ནས་ང་རྒྱལ་སྐྱེ་གི་ཡོད་རེད་པ། ང་གྲི་རྒྱག་མཁས་གི་བསམ་བསམ་དེ་ཁོ་ལས་ང་མཁས་གི་ང་རྒྱལ་ཟེར་དེ་ག་ས་ག་ཚོད་ནས་སྐྱེ་ཆོག་རེད། ཁོ་དེ་ཚད་གཞི་འཛིན་པ་ཟེར་གྱི་མི་འདུག་བ། ང་ཚོ་ནམ་རྒྱུན་བཤད་ན་ང་རྒྱལ་ཟེར་ད་ཟ་བོ་གཅིག་པ་ཡིན་ཤེས་རེད། ཟ་བོ་ཟེར་དེ་ཡིན་གཅིག་མིན་གཅིག་གི་ས་ཆ་གཙང་མ་ཞིག་ལ་སྐྱེ་དགོས་མ་རེད། ག་ས་ག་ལ་སྐྱེ་དགོས་ཡོད། རི་མགོ་སྒང་དུ་ལ་སྐྱེ་གི་རེད། མར་རྫ་ཐོག་ནང་དུ་ལ་སྐྱེ་གི་རེད། རྩིག་པའི་གསེང་དུ་ལ་སྐྱེ་གི་རེད། ག་ས་ག་ལ་སྐྱེ་གི་རེད། ཞིང་ཁའི་ཟུར་དུ་ལ་སྐྱེ་གི་རེད། ག་ས་ག་ལ་སྐྱེ་གི་རེད། ཁོ་མ་སྐྱེ་སའི་ས་ཆ་ཧ་ལམ་མེད་པའི་བཟོ་ཞིག་རེད། ད་ང་རྒྱལ་ག་ས་ག་ལ་སྐྱེ་ཡོང་གི་འདུག་བ། ད་ང་རྒྱལ་དེ་སྐྱེས་ཚར་ན་ག་ཅིག་འདུག་ཟེར་ན་མི་ལ་མཐོང་ཆུང་བྱེད་ཡག་དེ་འགོ་བཙུགས་ཀྱི་འདུག་བ། ད་མི་ལ་མཐོང་ཆུང་བྱས་ན་ད་གིན་རྒན་རིན་པོ་ཆེས་གསུངས་པ་ནང་བཞིན་མཐོང་ཆུང་བྱེད་སའི་ཕ་གིའི་མི་དེ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཞིག་གལ་ཆེན། ད་དཔེ་བསགས་སོང་ངོ་། མགོ་ལོག་སྐྱེས་སོང་ང་། སྐྱེས་བུ་དམ་པ་བྱས། དགེ་བའི་བཤེས་གཉེན་བྱས། དེ་གས་ང་ཚོ་ཡུལ་གཉན་པོ་ཡིན་པ། ཨ་ནི་ཨ་མ་ལ་མཐོང་ཆུང་ཤོར་འགྲོ། པ་ཕ་ལ་མཐོང་ཆུང་ཤོར་འགྲོ། དགེ་རྒན་ལ་མཐོང་ཆུང་ཤོར་འགྲོ། ཨ་ནི་མི་ཡོན་ཏན་ཆེན་པོ་དེ་འདྲ་ལ་མཐོང་ཆུང་ཤོར་སོང་ན་དཔེ་བསགས་སོང་ང་། ད་དགེ་བ་བསགས་ཤེས་དེ་གས་ཆ་ཚང་མེད་བཟོས་སོང་ང་། ཆ་ཚང་དཔེ་ཅིག་ད། ག་གེ་ཅིག་བསྟན་ཡ་མེད་བཟོས། བྱས་ཙང་ང་རྒྱལ་ལ་ཡང་དགེ་མཚན་ཟེར་ཡག་དེ་རྡོག་པོ་ཅིག་བསྟན་ཡ་བསྡད་མི་འདུག་ག་ད་དེ་ང་རྒྱལ་སྐྱེ་ཡག་གི་གཞི་རྩ་དེ་ག་ནས་ཆགས་འདུག་ཟེར་ན་བསྟོད་བསྔགས་དེ་ལ་བརྟེན་བྱས་ང་རྒྱལ་སྐྱེ་ཡོང་གི་འདུག་ག་ད་ང་བསྟོད་བསྔགས་དེ་སུས་བཀག་རེད་ཟེར་ན་ང་ལ་སྨད་ར་བཏང་མཁན་གྱི་མི་དེ་ངའི་བསྟོད་བསྔགས་བཀག་རེད་བ། འོ་དེ་ང་ལ་སྨད་ར་བཏང་མཁན་གྱི་མི་དེ་ངའི་བསྟོད་བསྔགས་བཀག་རེད་བ། དེ་སོང་ད་ང་ལ་སྨད་ར་བཏང་མཁན་གྱི་མི་དེ་ཡག་པོ་ཞིག་བསམ་གཏོང་ད་ང་དམྱལ་བ་ལ་སྐྱེ་མ་བཅུག་པ་བྱེད་མཁན་གྱི་མི་དེ་ཐེབས་འདུག་ག་ག་ཟེར་ན་ཁོས་བསྟོད་བསྔགས་དེ་མ་བཀག་པ་ཡིན་ན་ང་བསྟོད་བསྔགས་ཞིག་རག་གི་ཡོད། བསྟོད་བསྔགས་དེ་རག་པ་བརྟེན་ནས་ངས་ང་རྒྱལ་སྐྱེ་གི་ཡོད། ང་རྒྱལ་སྐྱེས་པ་བརྟེན་ནས་ངས་བླ་མ་དགེ་བའི་བཤེས་གཉེན་དང་གྲོགས་དམ་པ་བཙུན་པ་ཆེན་པོ་ན་ཚ་ལ་ཡང་མ་དད་བརྙས་སྨོད་བྱེད་ཀྱི་ཡོད་རེད། དེ་བྱས་པ་བརྟེན་ནས་ང་སྐྱེ་བ་ཕྱི་མ་དམྱལ་བ་སྐྱེ་གི་ཡོད། དེ་ཡག་པོ་མི་འདུག་ག་ད་དངོས་གནས་བྱས་ན་བསྟོད་བསྔགས་ཕུལ་ནས་སུས་བྱེད། ངའི་ཞབས་ཞུ་བཟོ་མཁན་ཁོས་ཅིག་ཅིག་བྱེད་ཀྱི་ཡོད་རེད། ཁོས་གཉིས་གཉིས་བྱེད་དགོས་ཞབས་ཞུ་བཟོ་མཁན་དེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་བརྩི་དགོས་འདུག་ག་དཔེ་བཀའ་དྲིན་ཆེན་པོ་ཅིག་བརྩི་དགོས་འདུག་ག་ང་སྐྱེ་བ་ཕྱི་མ་དམྱལ་བ་ལ་སྲུང་མཁན་གྱི་མི་དེ་རེད་ཟེར་ན་བདག་གི་དགྲ་ལ་དགའ་དགོས་མ་གཏོགས་བདག་གི་དགྲ་ལ་སྡང་ཡ་མི་འདུག་ག་དེ་ཁོ་ད་ལྟའི་དགོངས་པ་འདུག་ཤེས་ཡོད་ད། ད་ང་རང་ཚོ་ཁོས་ང་ཞབས་ཞུ་བཟོས་སོང་ཕྱིན་ནས་ང་ད་ལྟ་མཚན་སྙན་གྲགས་ཆེ་མང་ཚོགས་ཀྱིས་ངའི་ལྟ་སྟངས་ཡག་པོ་ཞེ་པོ་ཅིག་ཡོད་དེ་ཁོས་འདྲ་ཅིག་བཤད་བྱས་ད་ང་དཔེ་བསགས་སོང་ཕྱིན་ནས་ཨ་ནི་ཁོས་བཟོས་སོང་ཕྱིན་ནས་ཨ་ནི་ཁོ་མ་དགའ་བ་བྱ་ཅིག་ཡོང་གི་འདུག་ག་སྐྱེས་བུ་དམ་པ་ཡིན་ན་ཁོ་ག་ན་ཅིག་འདུག་ག་ང་དམྱལ་བ་ལས་ཚུར་སྲུང་མཁན་གྱི་དམྱལ་བ་མར་འཛུལ་གི་ལ་མོ་སྒོ་དེ་བརྒྱབ་བྱས་ཁྱོད་རང་མ་འཛུལ། ཁང་པ་དེ་ན་དམྱལ་བ་ཡོད་ད་ཟེར་ནས་བཀག་སྡོད་མཁན་དེ་ཁོ་ཡིན་ད་ཟེར་ནས་ཁོ་ག་ཚོད་ཅིག་འདུག་ག་སོ་སོ་ལ་སྨད་ར་བཏང་མཁན་དེ་ལ། འོ་དེ་ཟེར་བ། ཨ་མ་ཡག་པོ་ཞིག་འདུག་བ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། དེ་དག་འགྲོ་བ་ཀུན་ལ་གང་། ཁྱད་པར་རྗེ་བཙུན་བློ་བཟང་གྲགས། བསྟན་པའི་སྙིང་པོ་རིང་དུ་གསལ་ཤོག་ཆོས་ཀྱི་རྒྱལ་པོ་ཙོང་ཁ་པའི། ཆོས་ཚུལ་རྣམ་པར་འཕེལ། སྐད་ཀྱི་མཚན་མ་ཞི་བ་དང་། མཐུན་རྐྱེན་ཚང་བར་ཤོག་བདག་དང་གཞན་གྱི་དུས་གསུམ་ན། འབྲེལ་བའི་ཚོགས། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་བར་གྱུར་ཅིག